ང་རང་ཚོ་གི་སྙིང་རྗེ་སྒོམ་པའི་སྐབས་དེ་ལ་ཡ། ཨ་ནི། བྱམས་བརྩེ་ལ་ནི་གསུངས་སོང་། ཨ་ནི། འདི་ག་རེ་ཟེར། མང་ཚོགས་ནང་ནས་ཨ་ནི་བྱམས་བརྩེའི་སྐོར་ལ་བགྲོ་གླེང་། དོན་དག་ཀུན་ལ་མ་དེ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 ་གསུངས་པ་ཡིན་ན་དོན་ཁ་ཡོད་ལག་ཡོད་མ་འགྲོ་ན་དེ་དེ་ཁུར་རྒྱུ་ཡོད་པ་ཡིན་ལས་ཀ་མེད་པ་མཐོང་། ཁ་འདོན་བྱེད་དུས་ཙམ་པ་ལ་དེ་ལ་བར་ཆད་ཡོང་ཉེན་ཅིག་འདུག་བ། དེ་བར་ཆད་དེ་བཀག་ཡ་ལ། དེ་རིང་ད་ལྟ་ད་སེ་ར་བཞི་མཆོད་ཆེན་མོའི་དུས་བཟང་འདི་དང་བསྟུན་ནས་ད་ཉིན་གུང་རྗེས་ལ་ཡ་ང་ཚོ་བྱམས་བརྩེ་གི་བགྲོ་གླེང་འདི་ནས་དབུ་བཞུགས་ལ་ཡ་ནི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་དབུ་བླ་ནི་སྐུ་ཞབས་ཆོས་འཁོར་རིན་པོ་ཆེ་མཆོག་རེད། ད་ནང་བཞིན་གྱི་ནི་ང་ཚོ་བོད་གཞུང་གི་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ནི་བོད་རིགས་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། ད་ནང་བཞིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ལགས་གཙོས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་ནི་མང་ཚོགས་འདིར་འདུས་པ་ཚང་མ་ལ་ཡ་ང་ཚོ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པའི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ཉིན་གུང་རྒྱབ་ཀྱི་མཛད་རིམ་དེ་ཡ་བྱམས་བརྩེ་གི་སྐོར་ལ་ད་གིན་སྙན་སེང་ཞུས་པ་ནང་བཞིན་ང་ཚོ་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གོ་སྟོན་དང་འབྲེལ་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཡང་བྱམས་བརྩེ་གི་ལོ་སྲུང་བརྩི་གནང་ཡག་གི་ཨ་ནི་མཛད་རིམ་ལྟར་དུ་ད་འཛམ་གླིང་ཡུལ་གྲུ་གང་ས་ལ་ཡ་བྱམས་བརྩེ་དང་འབྲེལ་བའི་ནུས་སྟོབས་གོང་འཕེལ་གྱི་ཆེད་དུ་ད་བགྲོ་གླེང་ཚ་ཚ་འུར་འུར་འགྲོ་བཞིན་པ་འདུག་ཟེར་རེད། འདིའི་ཆ་ཤས་སུ་ང་ཚོ་དེ་རིང་ཉིན་གུང་རྒྱབ་ལ་གལ་ཆེ་དོན་ཆེ་བྱས་བྱས་ནས་ང་ཚོ་བྱམས་བརྩེ་ཟེར་ཡ་དེ་ཐོག་ལ་ཡ་བགྲོ་གླེང་གནང་ཡ་དེ་ད་ཆོས་ཀྱི་རྩ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཆོས་ཀྱི་རྩ་བ་ད་བྱམས་པ་དང་སྙིང་རྗེ་འདུག་ཟེར་བ། དེ་ཡིན་དུས་ད་གལ་ཆེ་ཤོས་དེ་བྱམས་བརྩེ་ཟེར་ཡ་དེ་དེ་རིང་ད་ནམ་རྒྱུན་གྱི་བགྲོ་གླེང་དང་མ་འདྲ་བ་དེ་རིང་མི་མང་གི་བགྲོ་གླེང་ཡིན་ཟེར་ནས་ང་ཚོ་ཞུ་དགོས་ཡ་དོན་དག་དེ་གང་ཡིན་ཟེར་ན། དེ་རིང་ཆེད་མཁས་མི་སྣ་སྐུ་མགྲོན་གདན་འདྲེན་ཞུས། དེ་གི་གཏམ་བཤད་ཉན། དེ་ལ་དྲི་བ་ཕུལ་བྱེད་ཡ་དེ་མེད། ཁ་སང་དང་པོ་ནས་ང་ཚོ་གསལ་པོ་ཞུས་ཡོད། དེ་བྱེད་དུས་དེ་རིང་གཙོ་བོ་མི་མང་རང་གི་ངོས་ནས་བྱམས་བརྩེ་གི་ཐོག་ལ་སོ་སོ་སོ་གི་ཉིན་རེའི་འཚོ་བའི་ཐོག་ནས་དེ་ཐོག་ལ་ག་རེ་ཡོད་པ་དེ་ཚོ་ཡང་དངོས་གནས་དེ་རིང་སྟོན་ཐུབ་ཡ་འདྲ་བོ་དང་ཅིག་སྦྱང་བཤད་གནང་། ལྷག་པར་དུ་ཨ་ནི་མང་པོ་ཅིག་ལ་བློ་སྐྱེད་ཡོང་གི་ར། ཕར་ཚུར་ཉིན་རེ་ཉིན་རེ་གི་བྱམས་བརྩེ་དང་འབྲེལ་བའི་འཚོ་བའི་ཐོག་ནས་ཨ་ནི་ག་འདྲ་གནང་གི་ཡོད་བ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ཡིན་ན་ད་ང་ཚོ་སཱི་ཤེས་ཡོན་གྱི་ལས་གཞི་ཆེ་ཤོས་གཅིག་དེ་འཛམ་བུ་གླིང་ས་ཡི་གོ་ལ་འདིའི་ཐོག་ལ་ཡོད་མཁན་གྱི་མི་མང་ཚང་མ་བྱམས་བརྩེ་དང་ལྡན་པ་ཅིག་གི་སྤྱི་ཚོགས་ཅིག་བསྐྲུན་ཡག་གི་ཆེད་དུ་སཱི་ཤེས་ཡོན་ཟེར་ཡ་དེ་ད་ང་ཚོ་ཐོག་མའི་ཆ་ལ་ཡ་ཨ་ནི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་འདྲ་བོ་ཅིག་འདུག་ཟེར། མཚན་འདྲ་བོ་ཅིག་འདུག་ཟེར་རེད། ཡིན་ན་དེའི་རྗེས་ལ་མཚན་དེ་ད་ཅིག་བསྒྱུར་བཅོས་འདྲ་བོ་རིམ་པ་ཁ་ཤས་ཅིག་ཕྱིན་གནང་བ་རེད། ཡིན་ན་འདི་གཙོ་བོ་གང་ཡིན་ཟེར་ན་ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་མི་ལ་ཡ་ཨ་ནི་བྱམས་བརྩེ་གི་ཚོར་བ་འདི་གལ་ཆེ་ཤོས་དེ་མིའི་མི་ཚེ་ནང་ལ་ཡ་ཕྲུ་གུ་ཆུང་ཆུང་གི་སྐབས་དང་རྒན་རྒོན་གྱི་སྐབས་ལ་ད་བྱམས་བརྩེ་གི་ཚོར་བ་བཅང་མཁན་ཅིག་མེད་པ་ཡིན་ན་འཚོ་གནས་བྱེད་མི་ཐུབ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ད་ཆུང་ཆུང་སྒང་ནས་ད་ཨ་མའི་མངལ་དུ་ཆགས་པ་ནས་བྱས་ནས་ད་བྱམས་སྐྱོང་ཟེར་ཡ་དེ་མར་བཤད་མི་དགོས་པ་རེད། ཨ་མའི་ཉིན་རེའི་འཚོ་བའི་གི་ཁྲོད་ནས་ཨ་ནི་སོ་སོ་གི་འཕྲོད་པའི་ཨ་ནི་བྱ་བཞག་མང་པོ་ཅིག་སྒང་ནས་ཁ་ལག་ཅིག་ཟ་བ་ཡིན་ན་ཡང་བསམ་བློ་དྲུག་གསུམ་བཅོ་བརྒྱད་བཏང་དགོས་ཡ་ཅིག་ངས་ཀྱི་འདི་ཟ་བ་ཡིན་ན་ངས་འདི་ནང་ལ་ཡོད་མཁན་གྱི་ཕྲུ་གུ་དེ་ལ་ཡ་ཨ་ནི་ཕན་གྱི་རེད་གནོད་ཀྱི་རེད་བསམ་ཡ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཆ་ནས་ཨ་ནི་ཨ་མའི་གི་བྱམས་བརྩེ་གི་ཚོར་ནས་ཟླ་བ་9་ལ་ཉར་བ་རེད། མར་སྐྱེས་ཚར་བའི་རྗེས་ལ་ཡིན་ན་ཡང་ཨ་ནི་ཕྲུ་གུ་དེ་ཡ་དངོས་གནས་ཅིག་ཁོ་པ་ཕ་ཨ་མ་ག་ལབ་མི་ཤེས་པ་འདྲ་བོ། པ་ཕ་ལབ་ཨ་མ་ལབ་ཟེར་ནས་གཞི་ནས་གང་ལྟར་ཅིག་འབུ་འདྲ་མ་སོང་ན་དེ་འདྲའི་ཅིག་སྨྲ་མི་ཤེས་མཁན་ཅིག་ལ་ཡ་ཨ་ནི་གང་ལྟར་ཨ་མའི་གི་མཛུབ་ཁྲིད་བྱས་བྱས་ནས་པ་ཕ་ལབ་ཨ་མ་ལབ་སྤུན་ཀྱག་ལབ་ཅོ་ཅོ་ལབ་རྨོ་མོ་ལབ་ཟེར་ནས་ད་གང་ལྟར་མཛུབ་སྟོན་བྱས་བྱས་ནས་ཨ་ནི་ཅིག་ང་ཚོ་བོད་དུ་བ་ལ་ཡིན་ན་པ་ཕ་ཨ་མ་དེ་ཚོ་གི་དངོས་གནས་ཕྲུ་གུ་དེ་ཚོ་གི་སྣ་ཏོ་དེ་ཚོ་ཡང་ཅིག་ཁ་གིས་ཕྱེ་ཡ་མ་གཏོགས་ཅིག་གི་ཤོག་གུ་གིས་ཕྱེ་ཡ་དང་དུ་བ་ལ་དེ་རིང་སང་ཉིན་ནང་བཞིན་ཞུ་གི་ཡོད་མ་རེད། ཡིན་ན་དེ་ཚོ་ཅིག་ འཕྲོད་བསྟེན་མེད་ནས་དེ་འདྲ་བྱས་པ་རེད་པས་ཟེར་དེ་རེད་མི་འདུག་བ། གང་ཡིན་ཟེར་ན་ཨ་མི་གི་དངོས་གནས་ཀྱི་ཁ་གི་ཕྱི་དགོས་ཡག་གི་སྣ་ཐུག་ཁ་གི་ཕྱི་ཡག་དེ་ཚོ་བྲིས་ཏེ་སྤུ་གུ་དེ་སྐོར་ཤ་དེ་ད་གཞོན་གཞོན་ཡིན་པའི་སྐབས་ལ་གང་ལྟར་ཅིག་གཙོ་བོ་འདྲ་བོ་ཞེ་པོ་ཅིག་དེ་བྱས་ན་དཀའ་ངལ་ཆགས་ཀྱི་རེད་དྲན་ནས་ནི་སོ་སོ་ཁ་གི་ཕྱི་ཡག་གི་ད་དེ་ཡང་བྱམས་བརྩེ་གི་ཚོར་བ་ཞེ་པོ་ཅིག་ཁོ་བོད་ལ་བྱམས་བརྩེ་གི་ཕ་ཆུ་ཅི་རིགས་ཟིག་གི་འདོད་ཞེན་བྱམས་བརྩེ་གི་ཚོར་བ་ཡོད་གསུངས་པ་ནང་བཞིན་གྱི་དངོས་གནས་མིའི་སྤྱི་ཚོགས་ཀྱི་ནང་ལ་མིག་སྟོན་འདྲ་བོ་མ་སོང་ན་ཧ་ལས་པ་རེད་འདུག་སྤྱི་ཚོགས་གཞན་པ་ལ་མེད་མཁན་འདྲ་བོ་ཅིག་གི་གནས་སྟངས་རེད། ད་སྤྱིར་བཏང་ང་ཚོ་ཆུང་ཆུང་སྒང་ལ་དེ་འདྲས་སུ་འདུག་བ། བྱམས་བརྩེ་བཀའ་དྲིན་མཚུངས་མེད་ཕ་མ་ཟེར་ཤོར་བ། དེ་ང་ཚོ་ཆུང་ཆུང་སྒང་ལ་བྱམས་བརྩེ་བཀའ་དྲིན་མཚུངས་མེད་ལ་དེ་ཁྱིམ་ད། བྱམས་བརྩེ་ཡོད་པ་ང་ཚོ་བྱམས་བརྩེ། བྱམས་བརྩེ་དེ་དེ་ལ་གོ་འགྲོ་གི་ཡོད། ང་ཚོ་ཆུང་ཆུང་སྒང་ལ་ག་རེ་བྱས་ནས་ཕ་མ་ལ་བྱམས་བརྩེ་གི་ལབ་ན་བཀའ་དྲིན་ཟེར་ན་ཨིན་ཇིའི་སྐད་ལ་ཁ་བྱས་དར་བ་གཏུབ་པ་དེ་ག་རེ་ཡིན་ན་བསམ་གི་ཡོད། ང་དེ་ཚོ་ཆུང་ཆུང་སྒང་ལ་དངོས་གནས་རེད། ད་ནི་ཐ་སྙད་འདི་ཚོ་ཨ་ནི་ད་ལྟ་འགྲེལ་བཤད་མང་པོ་བསྐྱོན་སོང་བ། ཡིན་ནའི་མི་མང་པོ་གིས་འདི་འདྲའི་བྱམས་འདྲ་བོ་ཡོད་རེད། སྒྲ་གཅིག་པ་གཅིག་རྐྱང་རེད་བ། བྱམས་བརྩེ་ཟེར་གི་འདི་ཡིན་དུས་ཆུང་ཆུང་སྒང་ལ་འདི་འདྲའི་དཀའ་ངལ་འཕྲད་ནས་འགོ་ཚུགས་མ་རེད་བ། ད་ཡིན་ནའི་ང་ཚོ་ནམ་རྒྱུན་ག་རེ་སྐྱོར་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་གྱི་ཡོད་རེད། ད་རྡོག་རྡོག་ཡིན་ངེས་འདི་འདི་གཉིས་ལ་འདུས་བསྡད་ཡོད་རེད་ད། སོ་སོ་བདེ་བ་འདོད་ཀྱི་ཡོད་རེད། འདི་དང་པོ་འདི་རེད་ད། བྱམས་པ་ཟེར་ན་འདི་རེད་བ། སོ་སོ་སྡུག་བསྔལ་མི་འདོད་པ་དེ་ལ་ཨ་ནི་སྙིང་རྗེ་ཟེར་གྱི་ཡོད་རེད་ད། ད་འདི་ཁྱབ་ཆེ་ཆུང་དབང་འདི་རེད་བ། གཞན་ལ་བསམ་བློ་བཏང་ན་འདི་རེད། ད་གཙོ་བོ་དང་པོ་སོ་སོ་བསམ་བློ་བཏང་བ་རེད། སོ་སོ་སོ་ལ་སྙིང་རྗེ་བོ་རེད། སོ་སོ་སོ་ལ་བྱམས་བརྩེ་བྱེད་ཀྱི་ཡོད་རེད། འདི་གཉིས་ཀ་སེམས་ཀྱི་ཚོར་བ་ར། བྱམས་པ་དང་བརྩེ་བ་ཟེར་ནས་ད་བྱམས་པ་དང་སྙིང་རྗེ་ཟེར་དེ་སེམས་ཀྱི་ཚོར་བ་རེད། སེམས་ཀྱི་ཆ་ཤས་རེད་བ། འདི་དེ་སོ་སོའི་ཚོར་དགོས་རེད། འདི་ཚོར་ཡས་ལ་ཨ་ནི་སྐད་ཆ་མང་པོ་བཤད་ནས་ཆོ་ཡོད་མ། ད་ཉམས་ལེན་བྱེད་དགོས་རེད། ད་ཉམས་ལེན་ངས་འདི་ནང་ལོགས་ལ་ཁག་དྲུག་སུ་ཡོད་ར། ད་ནམ་རྒྱུན་འདི་ནང་ནས་ད་དུས་ཚོད་མེད་ཙང་དང་པོ་གཅིག་བྱས་ན་ག་འདྲས་འདུག་འགྲིག་རེད་བ། གནང་གིན་པས་ཁྱེད་རང་ཚོ། དངོས་གནས། ཨ་ནི་འདི་ནས་གནང་། ད་དང་པོ། དང་པོ་ཚང་མ་ཨ་ནི་དེ་སྤྱན་མར་བཙུམ་བྱེད་རེད་བ། ཚང་མ་སྤྱན་བཙུམ་ཤོག་སྤྱན་བཙུམ། ད་མིག་བཙུམ་བྱས་ན། མིག་བཙུམ་དང་མིག་བཙུམ་བྱེད་ཀྱི་ཅི་མི་ཤེས། མིག་བཙུམ་ན། སྤྱན་བཙུམ། ཨ་ནི་གཟུགས་པོའི་གི་ཉ་བཞི་དེ་ལྷོད་ལྷོད་བྱེད། ད་ཉ་བཞི་རྐང་པ་ཉ་གཉིས་དང་ལག་པ་ལ་གཉིས་ཡོད་རེད་བ། ཉ་བཞི་དེ་ལྷོད་ལྷོད་བྱེད། སྒལ་ཚིགས་དེ་ཏོག་ཙམ་དྲང་པོ་ཞིག་བསྲང་། གང་ཡིན་ཟེར་ན་ད་བོད་ཀྱི་གྲུབ་ཐོབ་དེ་ཚོས་ཀྱི་སྤྱན་བཙུམ་ན་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་ཟེར། རླུང་དྲང་ན་ཉོན་མོངས་མེད་ཟེར་གྱི་ཡོད་རེད་བ། བྱས་ཙང་གཟུགས་པོ་དང་པོ་ལྷོད་ལྷོད་བྱས་ནས་གཟུགས་པོ་སྒལ་ཚིགས་དེ་ཏོག་ཙམ་དྲང་ཙམ་བྱེད། དེ་དུས་ཚོད་རྩ་ཁ་ཐུག་ཆགས། རྩ་ཁ་ཐུག་ཆགས་ན་འདིར་རྒྱུ་ངའི་རླུང་དེ་ཁ་ཐུག་ཆགས་འགྲོ། འདི་ཆགས་ན་ཨ་ནི་སོ་སོའི་རྒྱུད་ལ་ཉོན་མོངས་མེད་པ་ཆགས་ཡོང་གི་རེད་བ། འདི་ཡིན་དུས་ད་དང་པོ་དེ་འདྲའི་བསྡད་པའི་ཁོག་ནས་ཨ་ནི་དབུགས་ཡར་ལེན་བྱེད་རེད་བ། དབུགས་རིང་པོ་ཞིག་ལེན། ཁ་ནས་ཧ་ལ་ནི། འོ་འདི་འདྲའི་ཐེངས་མ་བདུན་བྱས་ན་བྱས་ད། ད་འགོ་བཙུགས་ཡིན་ད། སྤྱན་བཙུམ་ན་ནི་ལས་སླ་པོ་ཡོད་རེད། ད་འདིའི་གཞུག་གུ་ལ་མིག་བཙུམ་ནས་མུ་མཐུད་ནས་བྱས་བྱས་ཨ་ནི་ང་ཚོ་དབུགས་ཡར་ཅིག་ལེན་མར་ཅིག་བཏང་ནས་སེམས་ནས་གྲངས་ཀ་རྒྱབ་ཤོག་གྲངས་ཀ་21བར་དུ། ཡིན་གཅིག་མིན་གཅིག་ལག་པ་དེ་ལས་མེད་པ་ཅིག་ཡར་ཅིག་འཐེན་མར་བཏང་ནས་ཅིག་སེམས་ནས་གྲངས་ཀ་རྒྱབ་ཤོག་21བར་དུ་ཡིན་ད། འགོ་བཙུགས་ཡིན་ད། ལགས་སོ། སོ་སོའི་གི་དེ་འདྲའི་ཅིག་བྱེད་དུས་ད་གཟུགས་པོའི་ནང་ལོགས་ལ་ཚོར་བ་ག་རེ་ཡོད། དམིགས་བསལ་གཟུགས་པོ་མགོ་ནས་རྐང་པ་བར་ལ་ཅིག་སེམས་འདི་ཕར་གཏད་བྱེད་པ། དམིགས་བསལ་མ་བདེ་ས་ག་བ་འདུག་མ་བདེ་ས་དེ་འདྲ་མེད་ན་ཨ་ནི་ཡང་བདེ་ས་ག་བ་འདུག་འདི་ནས་ཏོག་ཅིག་སེམས་གཏད་ན་ཡང་བསྐྱར་སྤྱན་བཙུམ་བྱེད་པ། ད་སྔར་སོ་སོས་བྱས་པ་ཡིན་ནའི་འདྲ་བ། གཞན་གྱིས་བྱས་པ་ཡིན་ནའི་ཡག་པོ་བྱེད་རྒྱུ་ཞིག་རེད་བ། སྦྱིན་པ་བཏང་བ་ཡིན་ནའི་འདྲ་བ། ཡང་གཅིག་ཡར་ཕུལ་བ་ཡིན་ནའི་འདྲ། ཨ་ནི་སྐྱོ་བོ་ཅིག་རོགས་པ་བྱས་འདི་འདྲའི་ཅིག་གི་གནས་ཚུལ་ཅིག་བསམ་བློ་བཏང་། རེད་བ། འདི་ང་ཚང་མ་ལ་ཡོད་རེད་བ། འདི་བསམ་བློ་བཏང་ནས་འདི་ཞིག་དང་པོ་བསམ་བློ་ཞིག་བཏང་ན། རང་བཞིན་གྱིས་མེད་པ་ཆགས་ཀྱི་འདུག་པས། བདེ་བོད་ལས་ཅིག་སེམས་ལ་ཞི་བདེ་འདྲ་བོ་ཞིག་སྐྱེ་གི་འདུག་པས། ཅིག་གཟིགས་དགོས་རེད། ད་འདི་བྱེད་སྒོ་དང་པོ་ཡིན། ད་འདི་ནས་དུས་ཚོད་ཡོད་མ་རེད་བ། ཨ་ནི་བྱེད་སྒོ་ང་དྲུག་ཅིག་གྲ་སྒྲིག་བྱས་ཡོད་རེད་བ། ཨ་ནི་བྱེད་སྒོ་དང་པོ་འདི་རེད། ད་འདི་ག་ལ་ལན་གྱི་དཔེར་ན་ཧ་འདོན་ཟིན། ཆོས་སྐུ་སྤྲུལ་སྐུ་རིན་པོ་ཆེས་གཙོས་པའི་སྐྱབས་གནས་མཁན་འཕགས་པའི་དགེ་འདུན་གྱི་སྡེ། ནི་དེ་རིང་འདི་ལ་ཡ་ཨ་ནི་མཉམ་ཞུགས་བྱེད་མཁན་གྱི་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ང་རང་ལ་ཡ་ད་ལྟ་དེ་རིང་གི་གོང་ས་མཆོག་ད་དགུང་ལོ་90་གི་གོ་སྟོན་གྱི་བྱམས་བརྩེ་གི་ད་ལྟ་ལོ་དུས་ཆེན་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་བྱམས་བརྩེ་གི་ཐོག་ནས་ཡ་ད་བསམ་ཚུལ་ཟེར་འདྲ་མི་འདུག་ད་དྲི་བ་འདྲ་པོ་ཅིག་ཆུང་ཆུང་ཅིག་ཡོད། ག་རེ་ཞུ་བ་ཡིན་པ་ཡིན་ན། ད་ང་རང་ཚོ་གི་སྙིང་རྗེ་སྒོམ་པའི་སྐབས་དེ་ལ་ཡ་ཨ་ནི་སྙིང་རྗེ་དེ་ལ་ཡ་དཔེར་ན། ཨ་ནི་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་སྙིང་རྗེ་སྒོམ་དགོས། སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་སྒོམ་དུས་ཙམ་ལ་ཡ། ཨ་ནི་དཔེར་ན་ད་ཡང་དེ་ཚིག་དེ་ཏོག་མཐོན་པོ་འདྲ་པོ་ཅིག་ཆགས་ཀྱི་འདུག་དཔེར་ན་ཉན་རང་དགྲ་བཅོམ་འདྲ་པོ་ཅིག་ལ་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་ཡོད་དམ་མེད། ཁོ་ལ་སྡུག་བསྔལ་བྲལ་ན་བསམ་པའི་སྒོམ་ཡ་དེ་ག་འདྲ་སེ་སྒོམ་དགོས་རེད། ཨ་ནི་དཔེར་ན་བྱང་སེམས་ས་བཅུ་པ་བ་ཅིག་བྱང་སེམས་ས་བཅུ་པ་བ་དེ་ཚོ་ལ་ཡ་རྒྱུད་ལ་ཡ་ཤེས་བྱའི་སྒྲིབ་པ་མ་གཏོགས་ཉོན་སྒྲིབ་ཡོད་མ་རེད་བ། བྱས་ཙང་ཤེས་བྱའི་སྒྲིབ་པ་མ་གཏོགས་མེད་དུས་ཙང་ནས་ང་ཚོ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་དེ། ཨ་ནི་བྱང་སེམས་ས་བཅུ་པ་བ་དེ་ཚོ་ལ་ཡ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་དེ་ག་འདྲ་སེ་སྐྱེ་དགོས་རེད་ཅེས་དང་། ཉན་རང་དགྲ་བཅོམ་ལ་ཡ་ཨ་ནི་དེ་སྙིང་རྗེ་སྐྱེ་དུས་ཙང་ནས་སྡུག་བསྔལ་ལས་བྲལ་ན་ག་འདྲ་སེ་སྐྱེ་དགོས་རེད། དེ་འདྲ་གི་ཐོག་ནས་དྲི་བ་ཅིག་ཡིན། ད་རིན་པོ་ཆེ་དབུ་བཞུགས་ཀྱི་ཚང་མ་ལ་ངས་འཚམས་འདྲི་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ཤིང་། ད་ལྟ་ངས་ཁྱེད་རང་གི་དྲི་བ་དེ་ལ་ངས་ལན་ཏག་ཏག་ཕོག་གི་ཡིན་མིན་མི་ཤེས་ར། ཡིན་ནའི་ད་ལོ་20་ལྷག་གདན་ས་ལ་ཅིག་དཔེ་ཆ་ཕྲ་ལ་ཕྲན་བུ་ཞིག་བལྟས་པའི་དེ་གི་དེ་ལ་ཅིག་ངས་ད་འདི་གི་ཅན་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་རྒན་གྱི་དྲི་བ་དེ་ལ་ད་ངས་ཐད་ཀར་ལན་བརྒྱབ་པ་ཡིན་ན། སྤྱིར་བཏང་ད་ཉན་རང་དགྲ་བཅོམ་པ་དེ་ཚོ་གིས་སོ་སོ་རང་ཉིད་ད་འཁོར་བའི་སྡུག་བསྔལ་ལས་ཐར་ཚར་བ། ཉོན་མོངས་སྤངས་ཟིན་པ་རེད་བ། ད་གང་ལྟར་ཉོན་མོངས་ལས་གྲོལ་སོང་ཡོད་དུས་ཆགས་སྡང་གི་རྨོངས་གསུམ་ང་ཚོ་ནང་བཞིན་གྱི་ཡོད་མ་རེད། དེ་མིན་དུས་ཁོ་རང་ཚོའི་རྒྱུད་ལ་ད་སོ་སོ་རང་ཉིད་སྡུག་བསྔལ་དང་བྲལ་འདོད་བསམ་པའི་བསམ་བློ་དེ་ཡོད་མ་རེད། ད་ཡིན་ན་ཡང་སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ། ཆགས་སྡང་གིས་མནར་ནས་སྡུག་བསྔལ་མནར་བསྡད་པ་མཐོང་དུས་དེ་ཚོ་སྙིང་རྗེ་སྡུག་བསྔལ་དེ་བྲལ་ན་བསམ་པའི་བསམ་བློ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་ཉན་རང་དགྲ་བཅོམ་པ་ཡིན་ནའི་སྐྱོབ་འདོད་ཀྱི་བློ་དེ་བདག་གིས་བྱའོ་བསམ་པ་དེ་ཉན་རང་དགྲ་བཅོམ་པ་ལ་ཡོད་མ་རེད། ང་རང་གི་འགན་འཁྱེར་གྱི་བསམ་པའི་བསམ་བློ་དེ། བྲལ་ན་བསམ་པའི་བློ་དེ་ཡོད་རེད། ཡིན་ནའི་བྲལ་བ་དེ་ངས་ང་རང་གི་འགན་འཁྱེར་ནས་བྱེད་ཀྱི་ཡིན་བསམ་ཞོར་བ་འདི་བསམ་བློ་དེ་ཡོད་མ་རེད་ཟེར་ན་ལམ་རིམ་ཆེན་མོ་ནང་རྗེ་རིན་པོ་ཆེས་འདི་གསུངས་བཞག་བསམ་སོང་། ད་བྱང་སེམས་བྱང་ཆུབ་སེམས་དཔའ་དེ་ཚོ་ད་བྲལ་ན་བསམ་པའི་བསམ་བློ་དེའི་སྒང་ལ་དམིགས་བསལ་གྱི་ང་རང་རང་གི་འགན་འཁྱེར་བྱས་བྱེད་ཀྱི་ཡིན་ཟེར་ཞོར་བ། དངོས་གནས་འོ་ཅིག་ད་ཆགས་སྡང་རྨོངས་གསུམ་གྱིས་མནར་བསྡད་པའི་སེམས་ཅན་དེ་མཐོང་ཡོང་དུས་ལ་སེམས་ཀྱིས་མ་བཟོད་ནས་ད་དེ་ཚོ་དངོས་གནས་ཆགས་སྡང་རྨོངས་གསུམ་ལས་བྲལ་བ་ཅིག་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་འགན་འཁྱེར་གྱི་ཡིན་བསམ་པའི་ཅིག་དམིགས་བསལ་གྱི་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་བ་འོ་དེ་འདྲ་ཞིག་ཡོད་རེད། ད་དེ་ལམ་རིམ་ཆེན་མོ་ནང་ཕལ་ཆེར་རྗེ་རིན་པོ་ཆེ་གིས་འདི་གཉིས་ཀྱི་ཁྱད་པར་ཞིག་འདི་འདྲ་ཞིག་གསུངས་བཞག་བསམ་སོང་། འདི་གཅིག་བྱས། ད་ངས་མ་ཤེས་འོ་ལན་འདི་བྱས། གཉིས་དེ་ནས་ད་ངས་ད་འདི་ཞུ་སོང་། ད་བྱམས་བརྩེའི་བློ་འདི་གཙོ་བོ་ག་རེ་ཟེར་ན་གོ་སྐབས་འདིའི་བརྒྱུད་ནས་ད་ང་རང་ཉམས་མྱོང་ཞུས་ད། ཨ་ནི་ཡ་འདི་ལ་སྐུ་མཁྱེན་གོ་ནོར་མ་ཐེབས་པ་གནང་རོགས་གནང་། སྤྱིར་བཏང་ང་ཚོ་ཚང་མ་ཁ་ས་དངོས་གནས་ལུས་སེམས་གཉིས་ཀ་བདེ་བོ་དགོས་རྐྱང་རྐྱང་རེད་བ། རང་ཚང་མ་ད་ང་རང་ཚོ་རང་བཞིན་རང་ཚོ་ཚང་མ། དེ་ཡིན་དུས་ག་ལ་མ་སྐྱིད་པ་བཟོས་གཙོ་བོ་ཅི་དེ་ག་ང་ཚོ་ཚང་མ་ད་ཁོང་ཁྲོ་བཟོས་འདུག་ད་ང་རང་ཚང་མ་ཉམས་མྱོང་ཞུས་ད། ངས་དེ་ཉམས་མྱོང་དེ་ཞུ་གི་ཡོད། ད་ཡང་དེ་ཚིག་སྟོང་པ་དེ་རྩ་བ་ཉིད་ནས་ཞུ་གི་མེད། དེ་བཤད་ནས་ཆོ་ཡོད་མ་རེད། ད་ལུང་འདྲེན་མང་པོ་བཤད་ཆོ་ཡོད་མ་རེད། ད་སོ་སོ་རང་གི་སེམས་ནང་གི་ཉམས་མྱོང་དེ་ནས་ཞུས་པ་ཡིན་ན། ཨ་ནི་ད་འདི་ལ་མང་པོ་ཞིག་ཁོང་ཁྲོ་ང་རང་ཚང་མ་ཉམས་མྱོང་ཡོད་མཁན་རྐྱང་རྐྱང་རེད། ད་ཡིན་ན་འདི་ལ་ཡར་ལངས་ནས་ཁ་སང་མ་སང་ཞིག་རེད་བྱུང་ངས་མང་པོ་ཞིག་འཚེར་སྣང་བྱས། ཨ་ནི་བསྡད་ཀྱི་མི་འདུག་བཞུགས་བསྡད་ཀྱི་བཞུགས་མི་འདུག་དེ་ཡིན་དུས་ག་ལ་ཁོང་ཁྲོ་བློ་འདི་ད་དཔེ་མི་སྲིད་པའི་ཁ་ལོ་ད་ང་ཚོ་ཚང་མ་ལ་མ་སྐྱིད་པ་བཟོས། ཉོན་མོངས་ནང་ལོགས་ནས་ནི་ཁོང་ཁྲོ་འདི་དམིགས་བསལ་གྱི་སྡུག་ཤོས་ཤིག་རེད་བ། རེད་བ། དཔེ་ཆའི་ནང་ལ་གསུངས་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་སྤྱོད་འཇུག་ཆེན་མོ་ན། དོན་དག་ངོ་མའི་ཆ་ནས་ཀྱི་ད་ཁོང་ཁྲོའི་བསམ་བློ་འདི་ཅིག་སྐྱེས་ཐུབ་ན་དངོས་གནས་ལུས་སེམས་གཉིས་ཀ་ལ་མ་སྐྱིད་པ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་དོ། ང་ཚོ་མ་སོང་ན་ཡང་ཚ་བ་འཕར་བ་འདྲ་ཆགས་འདུག་ད། དྲོད་ཤུགས་ཆེན་པོ་ཞེ་པོ་ཞིག་ལུས་སེམས་གཉིས་ཀ་ལ་འདུག་དེ་ང་ཚོ་ཚང་མ་ཉམས་མྱོང་རེད་བ། ད་ཡིན་དུས་དེ་ལ་དེ་མ་སྐྱེས་པའི་ཐབས་ཤེས་ཤིག་ལ་སྔོན་འགྲོ་དེ་ལ་བྱམས་བརྩེའི་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་ཁོང་ཁྲོ་རང་བཞིན་གྱིས་མ་སྐྱེས་གོ། ང་ཚོ་མ་སོང་ན་སྔོན་འགོག་སོང་སོང་ཞིག་འདི་བཀག་ཐུབ་ཀྱི་འདུག་བ། ང་ཚོ་མ་སོང་ཐོག་མ་སྒོ་བཀག་ཡ་གཅིག་ནི་བྱམས་བརྩེའི་བསམ་བློ་ཇི་ཙམ་སོ་སོའི་བསམ་བློ་དུས་རྒྱུན་དུ་ནས་བསམ་བློ་དེ་ཡ་གོམས་འདྲིས་ཡང་ཡང་ཞིག་བྱས་པ་ཡིན་ན། དུས་རྒྱུན་དུ་བསམ་བློ་བྱས་པ་ཡིན་ན། འདི་ག་ལ་གང་འཚམ་ཁོང་ཁྲོ་ཤུགས་ཆུང་འགྲོ་ཡ་ཏན་ཏན་གྱི་ཕན་གྱི་རེད་བསམ་གྱི་འདུག་གཅིག་འདི་རེད། ཨ་ནི་གཅིག་འདི་དང་ཨ་གཉིས་དེ་ནི་ཁོང་ཁྲོའི་གཉེན་པོ་གཅིག་ལ་བཟོད་པ་རེད་བ། ང་རང་ཚང་མས་ཉམས་མྱོང་མཁྱེན་གྱི་རེད། ད་སྤྱོད་འཇུག་ཆེན་མོ་ནང་གསུངས་ཡོད་རེད་བ། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད། འདི་ཡིན་དུས་ག་ལ་ཁོང་ཁྲོ་ཅིག་རླུང་ལངས་ཡོད་ག་ལ་དྲང་པོ་བཤད་ན། འདི་ལྟག་ཁོང་གི་ལོ་དང་མཇིང་པ་གི་ལོ་གང་ག་རྩ་ཡིན་ཅེས་གང་ག་དྲང་པོ་བཤད་ན་ང་ཚོ་ཚང་མ་ཚ་བོ་ཆགས་ཀྱི་འདུག་ད་འདི་ཚང་མ་ཉམས་མྱོང་ཡོད་ཀྱི་རེད། ང་རང་འདི་ཡོད། དྲང་པོ་བཤད་ན། འདི་ཚོ་རྩ་ཡིན་ཅེས་གང་ག་ཡང་དཀོན་མཆོག་གཟུགས་རྒྱག་ལ་ཡ་ལྟག་ཁོང་རྒྱག་ཁོང་ལ་ཡ་ཁོང་ཁྲོ་རླུང་ལངས་ཡོད་ག་ལ། ཨ་ནི་ཁྲག་ཤེད་ཡོད་ན་ཁྲག་ཤེད་འཕར་གྱི་འདུག་ནང་པ་ཚང་མ་མཁྱེན་གྱི་མ། དྲང་པོ་བཤད་ན་ད་འདི་ཚན་རིག་པའི་གི་ཁ་སང་རི་སར་ཆི་བྱས་ནས་ཉམས་ཞིབ་བྱས་ནས་ ལབ་ཀྱི་འདུག་དེ་ཚོ་ཌོག་ཊར་དེ་ཚོ་གིས་ལབ་ཀྱི་འདུག་ཁོང་ཚོ་ནང་ཆོས་དེ་ནང་པ་དེ་ལ་མཁས་པོ་མ་རེད། ཁོང་ཁྲོ་དེ་གིས་དངོས་གནས་གཟུགས་པོའི་གི་ལུས་སེམས་གཉིས་ཀ་འཕྲོད་བསྟེན་ལ་དཔེ་མི་སྲིད་པའི་ཁོ་ལ་ད་ང་ཚོ་གནོད་ཚབས་ཆེན་པོ་དཔེ་འདུག་ཤག་ཁྲག་ཤེད་གཅིན་སྙི། ཨ་ནི་དེ་བ་ད་ཅིག་ཡོད་ར། སྟོད་ཀྱི་དེ་བ་ཚ་བོ་ཆེ། ཨ་ནི་ལུས་ངག་གཉིས་ཀྱི་ཐོག་ནས་སྡུག་པ་ཞིག་མ་དུས་མ་ར། དང་པོ་ཁོང་ཁྲོ་ཞིག་ལངས་སོང་ན་དང་པོ་ཚང་མ་མཁྱེན་མཁྱེན་པ་རེད། ཨ་ནི་སོ་སོ་དགའ་པོ་ཉེ་པོ་དང་བརྩེ་བ་ཡོད་ཟིན་སོ་ཁོང་ཁྲོ་ཞིག་སྐྱེས་སོང་ན་དུས་རྒྱུན་དུ་དེ་གི་གང་ག་ལས་ཨ་ནི་སྐྱོན་འགྲོ་རྐྱང་རྐྱང་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ལྟར་རྡོག་རྡོག་བཤད་ན་བྱམས་བརྩེ་དང་ཁོང་ཁྲོ་གཉིས་དེ་ད་འདི་རེད། གང་ལྟར་ང་ཚོ་མ་སོང་ན། འདི་གཉིས་རེད་ཁ་ལོ་ད་རོ། དགྲ་དང་གཉེན་པོ་ཆགས་ཀྱི་གོ། བྱ་རོག་དང་འུག་པ་ནང་བཞིན་ད་ང་ཚོ་མ་སོང་ན། མེ་དང་ཆུ་གྲང་མོ་ནང་བཞིན་རོ། མེ་འབར་སོང་འདི་ག་ང་ཚོ་ཆུ་གྲང་མོ་བླུག་དགོས་ར། དྲང་མོ་བཤད་ན་ཚང་མས་མཁྱེན་གྱི་ར། འོ་འདི་འདྲ་བོ་ཞིག་འདི་ད་ངས་འདི་མ་གཏོགས་ཞུ་གི་མེད། ལགས་སོ་ཐུགས་རྗེ་ཆེ། ཨོ་ད་ལྟ་ཁོང་གི་ལན་དྲི་བ་འདི་ལ་གསལ་བཤད་ཞུ་བ་ཡིན་ན་ད་ཁོས་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་སྐྱེ་ཡག་དེ་སྡུག་བསྔལ་དང་བྲལ་འདོད་སྐྱེ་དགོས་ཀྱི་རེད། ཉན་རང་དགྲ་བཅོམ་པ་སྡུག་བསྔལ་དང་བྲལ་ཚར་བ་རེད། ཁོ་ལ་ནི་སྡུག་བསྔལ་བྲལ་འདོད་ག་ནས་སྐྱེ་དགོས་ཀྱི་རེད། ནས་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ད་ཁོ་སྡུག་བསྔལ་ཡོད་རེད་ཡོད་མ་རེད། དེ་ཡིན་ན་ཁོ་ཚོ་སྡུག་བསྔལ་བྲལ་འདོད་ག་ནས་སྐྱེ་དགོས་རེད་ཟེར་ཏེ་དྲི་བ་དེ་རེད་འདུག་བ། དེ་ཡིན་དུས་ང་ཚོ་སྙིང་རྗེ་སྐྱེ་ཟེར་དུས་ག་ལ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། སྡུག་བསྔལ་བྲལ་འདོད་སྐྱེ་དགོས་ཀྱི་ཡོད་རེད། རེད་དེ་སེམས་ཅན་ཐམས་ཅད་སེམས་ཅན་རྐང་རེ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 ་ང་ཚོ་བཙལ་གི་ཚུལ་ཚོད་འགྲོ་ཐུབ་ཡག་རེད་མེད་པ་རེད། སེམས་ཅན་ཐམས་ཅད་ཚུར་བསྡུས་པ་ཡིན་ན་དགྲ་གཉེན་བར་མ་ཟེར་གསུམ་དུ་བསྡུས་འགྲོ་གི་ཡོད་རེད། ད་ང་ཚོ་གི་སེམས་ཅན་དགྲ་གཉེན་བར་མ་གསུམ་སུ་ར་ཞིག་འཕྲད་པ་ཡིན་ན་ལས་ཁྱོན་ནས་ཁྱད་པར་མེད་པ་བྱས་རྗེས་སྙིང་རྗེ་སྐྱེ་ཐུབ་ཡོད་ན། ད་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྐྱེ་ཐུབ་ཡོད་རེད། མ་གཏོགས་བྱང་ཆུབ་སེམས་དཔའ་དེ་ཚོ་བཙལ་ག་འགྲོ་རྗེས་དེ་ནི་དམིགས་བསལ་སྐྱེ་དགོས་ཡ་ཟེར་ཡོད་རེད་ཟེར་ན་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ཁྱེད་ཚོ་ད་རིང་ཊོ་པིག་དེ་བྱམས་བརྩེ་རེད་དང་། དེ་ངས་ང་རང་བསམ་ཚུལ་རེད། གཅིག་བྱེད་དུས་ཙམ་ནས་ད་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་ཀྱི་དམ་བཅའ་དང་པོ་བྱས་པ། ཐུགས་བསྐྱེད་དམ་བཅའ་དེ་འགྲོ་བ་མི་གཅིག་གྱུར། ད་དེ་ལ་འབྲེལ་བ་ཞེ་པོ་ཡོད་བསམ་འདུག་བྱམས་བརྩེ་དེ། ད་ནི་ད་ལྟ་ང་ཚོས་དཔེར་ན་ད་ཐོག་ཐོག་ས་10པ་དང་ས་7པ་དང་དེ་ཚོ་ནི་ང་ཚོ་འགྲོ་མི་དགོས་ཤེས་རེད་བ། ད་ལྟ་ང་ཚོ་སྤྱིར་བཏང་གི་མི་མང་སྤྱི་ལ་ཡ་ག་ནས་སེ་ད་སྐབས་སུ་རེད། སྙིང་རྗེ་སྐྱེ་དགོས་རེད། ག་ནས་སེ་བྱམས་པ་སྐྱེ་དགོས་རེད། འདིའི་ཐོག་ནས་ཞེ་དྲག་གལ་ཆེན་པོ་རེད་བསམ་འདུག་ང་རང་བསམ་ཚུལ་ད། འདི་ཙམ་ནས་ད་དང་པོ་བེ་སིག་ལ། སྐབས་སུ་རེད། ད་བདེ་སྲུང་དང་སོགས་ལ་སྐབས་སུ་རེད། བདག་དང་གཞན་ལ་མཉམ་པ་ནི་དང་པོ་ཉིད་ནས་འབད་དེ་བསྒོམ་གསུངས་པ། ཨ་ནི་འདི་ང་ཚོས་དང་པོ་ནས་བདག་གཞན་མཉམ་པ་ཡོང་གི་འདུག་དང་པོ་ནས་འབད་བརྩོན་བྱེད་དགོས་འདུག་བ། ད་ཡིན་ན་བྱམས་སེམས་སྒོམ་ཡ་ལ་ད་སྐབས་སུ་རེད། དེ་ནས་ང་དེ་རིང་ད་བདག་གཞན་མཉམ་བརྗེ་གི་ད་ལམ་ཁ་གཉིས་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་བདག་གཞན་མཉམ་པ་དེ་གལ་ཆེན་པོ་ཞིག་རེད་འདུག་བ། དེ་ཡིན་ཙང་ད་ལྟ་ང་ཚོ་དང་པོ་ང་རང་ཚོ་མི་སྐབས་སུ་དཀྱུས་མ་ལ་ཡ། དང་པོ་ནི་བདག་གཞན་མཉམ་པ་སྐྱེ་བ་བྱེད་ཀྱི་མི་འདུག་བ། བདག་གཞན་མཉམ་པ་དེ་ང་དང་ཕ་རོལ་མཉམ་པ་རེད་ཟེར། ང་ཚོ་དང་པོ་ནི་ཨ་རེ་ཨ་ཡིན་ན་པོ་གཅིག་ང་ག་རང་ཡིན་བསམ་ཚུལ་སུ་ཚང་མ་ལ་འདི་འདུག་བ། རེད་བ་ལ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་རྐུབ་བཀྱག་ཅིག་བཙལ་དགོས་པ་ནི་དང་པོ་ནས་ཤོད་ཨ་ཡིན་ན་འདི་ལ་ཡ་དེ་འོང་དུས་ད་རང་ཆུ་ཚར་ད་རང་ནོར་འཁྲུལ་ཤོར་ཚར། ང་ཚོ་བ་ཇ་ཅིག་ལེན་དགོས་པ་ནི་ཨོ་ཇ་དང་པོ་ག་རེ་དང་པོ་ང་ཚོ་བླ་མའི་གསུང་དེ་གི་ཡོད་དེ་ཡིན་ན་ང་ཚོའི་མིག་དེ་ཇ་ལ་འགྲོ་གི་འདུག་བ། རེད་བ། ཇ་ཁང་ནས་བོད་ཇ་དེ་ག་བ་འདུག་ཨ་ནི་མངར་ཆ་དེ་ག་བ་འདུག་འདི་ངོས་ལ་འགྲོ་གི་འདུག་བ། དེ་ང་ཚོ་དང་པོ་ནས་རེད་དེ། དེ་ཡིན་ཙང་ནི་ངའི་བསམ་ཚུལ་ལ་ཡ། ག་ཟེར་རེད། འགྲོ་བ་གཅིག་གྱུར་འདིའི་ནང་ལོགས་ལ་ཡ། བྱང་ཆུབ་སེམས་འདུས་ཚར་ཡ་བསམ་གྱི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཐུགས་བསྐྱེད་དམ་བཅའ་དང་པོ་དེ་ལ་ཡ་འགྲོ་བ་མི་གཅིག་གྱུར་ཟེར་གྱི་འདུག་དཔེ་མི་སྲིད་ང་ཚོ་གཏིང་རིང་པོར་བཞག་གི། ང་ཚོ་མི་ཁྱོན་མེད་དེ་རྦད་དེ་ཁར་ཤ་ཤ་རྦད་དེ་སྨྱོ་བའི་ཁ་བོ་དེ་ཡིན་ན་གང་ཐུབ་ཐུབ་དེ་ང་ཚོ་བྱེད་པ་རོགས། འདི་ནི་དང་པོ་ང་ཚོ་བདག་གཞན་མཉམ་པ་དེ། ང་ཚོ་མཉམ་པ་དེ་ག་འདྲ་ཞིག་རེད། འདིའི་ཐོག་ལ་ང་ཚོའི་དཔེར་ན་མི་མང་སྤྱི་པ་ཐོག་ལ་ཡ་གཅིག་ག་ཚོད་རེད། གཅིག་སེམས་ལ་ངེས་པ་ཅིག་བྱུང་བ་ཡིན་ན་ཨོ་ད་དངོས་གནས་རེད་འདུག་བསམ་པ་ཞིག་ཨ་ནི་ད་མཉམ་པ་ཡོད་དུས་ཙམ་ནས་ནི་གཞན་ལ་ད་ནི་ང་རང་ཚོ་ལ་ཡོད་བསྡད་པའི་གི་ཨ་ནི་བྱམས་པ་དང་སྙིང་རྗེ་དེ་ཕྱོགས་རེད། སོ་སོའི་ཕྱོགས་ལ་བྱམས་པ་ཡོད་རེད། སོ་སོའི་ཕྱོགས་ལ་སྙིང་རྗེ་ཡོད་རེད། གཞན་གྱི་ཕྱོགས་ལ་འདི་ཡོད་མ་རེད། ང་ཚོ་མཉམ་པོ་ཡོད་མ་རེད། ད་ཚོ་ད་མཉམ་པོ་བཟོ་དགོས་རེད། ད་ག་རེ་མཉམ་པོ་བཟོ་ག་རེད་བ། ད་མཉམ་པོ་བཟོ་དགོས་རེད། ག་རེ་མཉམ་པོ་བཟོ། ཨོ་ད་མཉམ་པོ་བཟོ་ན་རྒྱུ་མཚན་ཧ་གོ་ནས་ང་ཚོ་མཉམ་པོ་བཟོ་ཐུབ་ན་ཡག་པོ་ཡོད་རེད། རྒྱུ་མཚན་ཤེས། ཨོ་ད་དངོས་གནས་རེད་འདུག་ད་དངོས་གནས་རེད་བ། དེ་དངོས་ད་རྒྱུ་མཚན་ད་སྐྱབས་མགོན་ཆེ་དེ་རྒྱུན་ལྡན་ནས་གསུངས་བསྡད་པའི་གསུང་གནང་དགོས་རེད། ཨ་ནི་པས་ དང་པོ་སྐབས་སུ་མཉམ་པོ་གསུམ་འདྲ་བོ་ཞིག་བྱས་ནས་ང་རང་ཚོ་འགྲོ་བ་མི་ཚང་མ་ལ་ཡ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ང་ཚོ་གཅིག་པ་རེད་མ་རེད། མཉམ་པོ་གཅིག་འདི་ཆགས་སོང་། རེད་མ་རེད། ཡང་ང་ཚོ་ཚང་མ་ལ་བདེ་བ་སྒྲུབ་འདོད་ཡོད་རེད། སྡུག་བསྔལ་འདོར་འདོད་ཡོད་རེད། རེད་བ། སོ་སོ་རང་ཉིད་བདེ་བ་སྒྲུབ་འདོད་ཡོད་རེད། སྡུག་བསྔལ་འདོར་འདོད་ཡོད་རེད། དེ་སེམས་ཅན་གཞན་ཡང་དེ་གཅིག་པ་གཅིག་རྐྱང་རེད་བ། མཉམ་པོ་གཉིས་ཆགས་སོང་། དེ་མཉམ་པོ་ད་དེ་ང་ཚོ་རིམ་པས་ཅིག་ཕྱིན་པ་ཡིན་ན་ད་ནང་བཞིན་ང་རང་ཚོ་ཚང་མ་ལ་ཡ་སྐབས་སུ་རེད། ད་དཔེ་ཆ་བཞག་པ་ན། ད་འཛམ་གླིང་ནང་ལོགས་ལ་མི་དུང་ཕྱུར་72ཡོད་ཟེར་བ་ནི་དུང་72ག་ཚོད་དུང་ཕྱུར་72ཟེར་ག་ཚོད་82། 82ཡོད་ཟེར་བ་ནི་འདི་ཚོ་ཚང་མ་ལ་ཡང་མ་ཡི་བརྩེ་བ་དང་མ་ཡི་ནུས་ཤུགས་ཀྱིས་བསྐྱངས་བསྡད་པ་ཚང་མ་གཅིག་པ་རེད་བ། འདི་ཚོ་ད་གཅིག་པ་རང་ཆགས་སོང་། ད་ནང་བཞིན་ང་རང་ཚོ་ཚང་མ་འཁོར་བ་ལ་ཡོད། འདི་གཅིག་པ་རེད་བ། རེད་བ། འཁོར་བ་ལ་ད་རིང་འཛམ་བུ་གླིང་གི་དཔེར་ན་སྐབས་སུ་རེད། སྐབས་སུ་རེད། ཕྱུག་ཤོས་སུ་ཨེ་ལོན་མཱ་སི་ཀ། འཛམ་བུ་གླིང་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ། ཁོ་རང་འཁོར་བ་ལ་ཡོད་རེད། ང་ཚོ་གཅིག་པ་གཅིག་རྐྱང་། གཅིག་ལ་ད་དྲང་པོ་བཤད་པ་ང་ཚོ་བཙོན་ཁང་ནང་ལོགས་བཏང་ན་འགྲིག་གི་རེད། འཇིག་རྟེན་པའི་བཙོན་ཁང་ནང་ལོགས་ལ་ཡ་ཨ་ནི་ངའི་ནང་དེ་ལ་ཡ་སྐབས་སུ་རེད། རྐུ་མ་ཡོད་རེད། ཇག་པ་ཡོད་རེད། ཨེམ་ཆི་དེ་འདྲ་ཚུད་རེད། ལོ་ཡར་དེ་འདྲ་ཚུད་རེད། དཔོན་རིགས་ཁ་ཆབ་སྲིད་པ་དེ་འདྲ་ཚུད་རེད། དེ་བཙོན་ཁང་ནང་བསྡད་པའི་རིང་ལ་ཚང་མ་བཙོན་པ་རེད་མ་རེད། བཙོན་པ་རེད་བ། འདི་ནང་ལོགས་ལ་ཕྱུག་པོ་བཙོན་པ། སྐབས་སུ་ཨེམ་ཆི་བཙོན་པ་ལ་མི་ཚུད་རེད་མ་རེད་བ། བེ་སི་དེ་ནས་ཡར་འགོ་བཙུགས་འོང་འདུག་ཞུ། འདི་འདུག་སེ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཨོ་ད་སྐབས་སུ་རེད། དང་པོ་ནས་ང་ཚོ་རང་དང་གཞན་མཉམ་པ་ཡིན་པ་ང་ཚོ་ཉི་མའི་གི་འདིའི་ཐོག་ལ་ཡ་ང་ཚོས་ད་སྐབས་སུ་རེད་ཅིག་འདིའི་ཐོག་ལ་ཡ་ད་ང་ཚོ་ནང་ནས་ཚུར་འདི་ཞོགས་ཡ་རང་ནས་ཚུར་འདིར་བལྟས་ཚེ་ང་རང་ཚོ་ད་ཅིག་ཊེ་ནིང་སེམས་འདི་ད་སྐབས་སུ་ཆོས་ནང་འདི་རུ་བ། སྐབས་སུ་སྡིག་པ་ཅན་མི་ཞིག་གི་བ་ཕུན་སུ་རང་གི་སེམས་ནི་ཡོངས་སུ་འདུལ་དང་ད་ད་རུ་བ། གཞན་པ་ཡིན་ན་ཁོང་། ཨ་ནི་ད་བསམ་ཚུལ་ཐུང་ཐུང་ཅིག་ཞུ་ཆོག་ཟེར། ད་ཚང་མས་ཀྱི་བགྲོ་གླེང་ལྷུག་པོ་གནང་གི་འདུག་རེད་བ། ད་མང་ཚོགས་ཀྱི་གོ་སྐབས་དེ་དཔེ་དམ་འཛིན་གནང་དགོས་ཡ། ད་ང་ཚོ་ཉར་ཉོ་རེ་མང་པོ་བཤད་མ་དགོས་ཅེས་དཔེ་སྐད་ཆ་ཡིན་ན་སྐད་ཆ་བཟང་པོ། ཨ་ནི་ལོག་འགྲོ་དུས་སེམས་ནང་ལོགས་ལ་བསམ་བློ་བཏང་ཡ་ཡོད་པ། འདི་གལ་ཆེན་པོ་དཔེ་ཆགས་ཡོད་རེད། ཀྱག་ཙེ་ཅིག་བཤད་ནས་ང་ཚོ་འགྲོ་དུས་སོ་སོ་བསམ་བློ་བཏང་ཡ་མེད་ན་རེད་བ། སོ་སོ་བསམ་བློ་བཏང་ཡ་མེད་ན་རེད་བ། ཨ་ནི་ད་གིན་བཤད་པ་འདི་གའི་ཚང་མ་ཡང་བསྐྱར་མགོ་ནས་བསྐྱར་གསོ་བྱས་པ་དཔེ་ཁག་པོ་འདུག་དུས་ཚོད་དཔེ་དམ་འཛིན་བྱེད་དགོས་རེད་བ། ཇི་ལྟར་ད་གལ་ཆེ་ཤོས་དང་ནི་གལ་ཆེ་ཤོས་དེ་ང་ཚོ་བཤད་མཁན་མང་པོ་ཡོད་རེད། ཡིན་ན་གལ་ཆེ་ཤོས་སོ་སོའི་སེམས་ལ་ཕན་པ་ག་རེ་འདུག་གལ་ཆེ་ཤོས་གཅིག་འདི་རེད། གནད་འགག་དེ་ཆགས་ཡོད་པ་དང་། སོ་སོའི་སེམས་ལ་ཕན་པ་ག་རེ་འདུག་རེད་བ། དེ་ཚོ་དཔེ་གལ་ཆེན་པོ་ཆགས་པ། ཞོགས་ཀས་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་ལ་ཉི་མ་གཅིག་གི་ནང་ལོགས་ལ་སོ་སོའི་གི་བསམ་བློ་དེ་ལ་ཡིན་གཅིག་མིན་གཅིག་བློ་སྦྱོང་ཟེར་ན་འདྲ། ད་དབུགས་འབྱུང་རྔུབ་སྒོམ་ཟེར་ན་འདྲ། བདག་གཞན་མཉམ་བརྗེ་ག་རེ་ཟེར་ན་མ་ཟེར་ན། རང་སོ་སོའི་བསམ་བློ་དེ་སོ་སོས་ཏོག་ཙམ་གཅུན་ཐུབ་པ་ཡིན་ན། ཞོགས་ཀས་ལངས་པ་ནས་དགོང་དག་མ་ཉལ་བར་དུ་འདི་གི་རིམ་པ་དེ་ལ་བསམ་བློ་བཏང་དགོས་རེད། མ་གཞི་ཅིག་གཞན་ང་ཚོ་ཉི་མ་གཅིག་གི་ནང་ལོགས་ལ་ཡ་མེད་བཏང་ཤག་ཨ་ནི་བདེ་བ་རྒྱབ་ལོགས་ཤིག་གསུམ་བསྡད་པ་ཡིན་ནའི་ཆོག་ཤ་མེད་པ་ཞིག་མ་མཐོང་གི་འདུག་རོ། ད་གལ་ཆེ་ཤོས་དེ་ཞོགས་ཀས་ལངས་པ་ནས་སོ་སོ་ལས་ཀ་ཕྱག་ལས་ག་རེ་གནང་གི་ཡོད་ན་ར། ཕྱག་ལས་གནང་གི་ཡོད་ན་ར། གནང་གི་མེད་ན་ར། གལ་ཆེ་ཤོས་དེ་ཀུན་སློང་དེ་ཆགས་ཡོད་རེད། ཀུན་སློང་དེ་ལ་ཡིན་གཅིག་མིན་གཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་དེ་ནི་དངོས་སུ་སྐྱེ་མ་ཐུབ་ན་ཕན་སེམས་དེ་ཡིན་གཅིག་མིན་གཅིག་སྐྱེ་ཐུབ་པ། ཀུན་སློང་གི་ནང་ལོགས་ལ་དེ་རིང་ངས་གཞན་ལ་ཕན་པའི་བྱ་བ་ཅིག་བྱེད་ཀྱི་ཡིན་བསམ་པ། གལ་སྲིད་ཕན་མ་ཐོགས་ན་གནོད་པ་མི་སྐྱེལ་བ་ཅིག་ངས་བྱེད་ཀྱི་ཡིན་བསམ་པ་དེ་བྱང་ཆུབ་སེམས་ཀྱི་སེམས་ཀྱི་ད་རྩ་བ་རོབ་ཅིག་ཆགས་དགོས་རེད། རྨང་གཞི་རོབ་ཅིག་དེ་འདྲ་ཅིག་ཡོད་པའི་ཐོག་ནས་དེ་ང་ཚོ་རྩིག་གདན་རྒྱག་ཡ་རེད་བ། ད་ང་ཚོའི་བསམ་བློ་ཁོ་རང་ཨ་ལས་རྨང་གཞི་དེ་མེད་ཚར་བའི་གཞུག་ལ་ད་ཁག་པོ་དཔེ་ཆགས་དགོས་རེད། ག་ཚོད་མ་ག་ཚོད་བཤད་ན་མ་བཤད་ན། མི་གང་ག་ལོ་བསམ་བློ་བཏང་སྟངས་དེ་ཤེས་དགོས་རེད་བ། བསམ་བློའི་ཐོག་ནས་འགྱུར་བ་ཞིག་གཏང་དགོས་རེད། མ་གཞི་ཞིག་གིས་གཞན་ཕྱི་ལོགས་ག་ཚོད་མང་ཞིག་བཏང་ཐུབ་ཡ་ཡོད་མ་རེད། སོ་སོའི་བསམ་བློ་དེ་སོ་སོའི་འགྱུར་བ་བཏང་སྟངས་དེ་དཔེ་མི་སྲིད། སློབ་སྦྱོང་ཏོག་ཙམ་མ་གནང་ན་འདི་ད་ག་པ་འདི་ལམ་པ་ཤེས་ཀྱི་མ་རེད། གལ་ཆེ་ཤོས་དེ་མང་ཚོགས་ཀྱིས་འདི་ཐོག་ལ་ཨིན་ཇི་ཤེས་མཁན་རེད། ད་ཧིན་དི་ཤེས་མཁན་རེད། སྐད་རིགས་མང་པོ་ཤེས་མཁན་དང་དེ་ཚོ་བྱས་ཏེ་སོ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 ས་ཀྱི་ད་ཅིག་སློབ་སྦྱོང་དེ་མང་ཙམ་གནང་དགོས་དེ་དཔེ་གལ་ཆེན་པོ་རེད། སློབ་སྦྱོང་གནང་ཟེར་དུས་འདི་འདྲའི་བའི་ཆོ་ག་ཆོ་ན་ཏང་དཔེ་གལ་ཆེན་པོ་མ་རེད། བགྲོ་གླེང་དེ་མང་ཙམ་བྱས་པ་ཡིན་ན་སོ་སོ་ལ་དོགས་པ་རྣམ་རྟོག་མང་ཙམ་ཡོད། དོགས་པ་རྣམ་རྟོག་མང་པོ་སེལ་ན་སོ་སོ་ལ་དགོས་ཡས་ཀྱི་ཁོ་སློབ་གསོ་མང་པོ་རག་རེད་པ། ག་འདྲས་བྱེད་དགོས་ཡོད་མེད། ག་འདྲས་འགྲོ་དགོས་ཡོད་མེད། ག་རེ་བྱས་ན་ཡག་ས་རེད། སོ་སོའི་བསམ་བློ་དང་མཐུན་པ་ཞིག་ནས་དཔེ་གལ་ཆེན་པོ་ཆགས་པ་རེད། དེ་བསམ་བློ་དེ་རང་འཇགས་དེ་ཨ་ནི་ཡག་ཙེ་པ་བཤད་དེ་ཁོ་ར་ཅིག་བྱས་ན་ད་དེ་ཕན་ཐོགས་དེ་ག་ཙམ་ཡོད་མ་རེད། ངའི་བསམ་བློ་འདི་ཡོད་མ་རེད་བསམ་གི་འདུག་གལ་ཆེ་ཤོས་སོ་སོའི་བསམ་བློ་བཏང་སྟངས་ནས་འགྱུར་བ་ཞིག་བཏང་ཐུབ་པ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་བསམ་གི་འདུག་བ། རིམ་པ་རིམ་པ་བཞིན་ནས་ཡར་རྒྱས་ཀྱི་རྣམ་པ་འགྲོ་དུས་ཨ་ནི་ཁོ་གནད་འགག་ཆེན་པོ་མང་པོ་ནང་ཕར་འཛུལ་ས་རག་གི་འདུག་བ། སོ་སོ་ལ་རྒྱུ་ཆ་མེད་ན་ཨ་ནི་གཞན་པ་འཛུལ་ཐུབ་ཡ་ཡོད་མ་རེད། འདི་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་ངས་བསམ་གྱི་འདུག་རེད་བ། ད་ད་གིན་བདག་གཞན་མཉམ་བརྗེ་སོང་། བདག་གཞན་མཉམ་བརྗེ་དེ་ཚོ་དངོས་གནས་ཁོ་རང་ང་ཚོ་ལ་སྐྱེ་ཐུབ་ཡ་ཁག་པོ་རེད། དེ་ཁོ་བྱང་ཆུབ་སེམས་འདྲ་བོ་ཆ་བཞག་ན་བདག་གཞན་མཉམ་བརྗེ་གི་བློ་སྦྱོང་བ་དང་དབང་པོ་རྣོན་པོ་གིས་གསུངས། རྒྱུ་འབྲས་མན་ངག་བདུན་ལ་སྦྱང་སྟངས་དེ་དབང་པོ་རྟུལ་གྱིས་གསུངས་པ་རེད་བ། ང་ཚོ་དེ་འདྲའི་དངོས་སུ་ག་བ་སྐྱེ་ཐུབ་རེད་ལ་ག་བ་ཡོད་རེད། དེ་སྔོན་ལ་མང་པོ་འགྲོ་དགོས་པ་རེད། མང་པོ་འགྲོ་དགོས་དུས་ལམ་སང་དེ་སྐྱེ་ཐུབ་ནི་ང་ཚོ་ཧང་སང་གི་འདུག་དེ་ཧང་སང་ཡ་ཡོད་མ་རེད། ང་ཚོ་ག་བ་སྐྱེ་ཐུབ་ཡོད་པ་རེད་ཡོད་མ་རེད། བྱང་ཆུབ་སེམས་སྐྱེ་ཡ་ལ་སྐྱེ་བ་འབུམ་ཕྲག་མང་པོ་འགྲོ་དགོས་རེད་བ། སྙིང་རྗེ་ཀུན་ནས་འཕེལ་བར་ཅིག་སྙིང་རྗེ་དངོས་གནས་ཅིག་སྐྱེ་ལ་ལས་སླ་བ་ཡོད་མ་རེད། མི་ཚེ་སྟོང་ཕྲག་མང་པོ་སྐྱེ་བ་བླང་དགོས་རེད་བ། དེ་སོང་ཙང་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ད་ཁོ་དངོས་ཡོད་གནས་ཚུལ་དང་རན་པ་ཞིག་ནས་ཕ་གི་ལ་ཁོ་དང་ཆ་འདྲ་བ་འདྲ་བ་འདྲ་བ་ལྟ་བུ་དེ་འདྲ་ཞིག་སྐྱེ་ཐུབ་ཡོད་ནས་ད་རྩེ་གྲ་རེད་ད། དངོས་གནས་རེད། ད་ལྟ་དེ་འདྲ་ཞིག་བྱུང་ད་འགྲོ་བར་མ་བྱུང་། དངོས་གནས་སྐྱེ་ཐུབ་མ་སོང་ནས་སེམས་ཤུགས་དཔེ་ཆག་དེ་ཡོང་ཡག་པོ་ཡོད་མ་རེད་བ། དེ་སོ་སོ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་སོ་སོ་རང་ཉིད་ཀྱི་སེམས་ལ་བསྒྱུར་བཅོས་བཏང་ཐུབ་པའི་ཅིག་ཆ་རྐྱེན་ཅིག་ག་རེ་ཡག་ག་འདུག་ག་རེ་ཕན་ཐོགས་ཀྱི་འདུག་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་ད་བྱམས་བརྩེ་ཟེར་ནས། སྙིང་རྗེ་ཟེར་ནས། བྱང་ཆུབ་ཀྱི་སེམས་ཟེར་ནས། ག་རེ་ཟེར་ནས། ཆོས་ཀྱི་ཉམས་ལེན་ཟེར་ནས། སོ་སོ་རང་ནས་འགོ་ཚུགས་དུས་སོ་སོའི་བསམ་བློ་བཏང་སྟངས་དེ་ལ་འགྱུར་བ་ཅིག་བཏང་མ་ཐུབ་ན་ད་བདག་གིར་བྱེད་ཐུབ་ཡ་ཡོད་མ་རེད་ད། འོ་འདི་རེད་ད། ང་གསར་པ་དམིགས་བསལ་ཐད་ཞུ་ཡ་མེད། རྣམ་པ་ཚོ་དེ་བགྲོ་གླེང་ཞུ་མཁན་གྱི་ཐོག་ནས་དེ་ནས་འདིར་ང་ཚིག་གཅིག་གཉིས་རེ་རྒྱབ་ཐུབ་ན་དྲན་སོང་། ཐོག་མ་དེ་ལ་ད་གིན་ཉི་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཉིན་རེ་ཉིན་རེ་བྱམས་བརྩེ་ཉམས་ལེན་གནང་སྟངས་སྐོར་དེ་ང་ཚོ་ད་བྱམས་པ་དང་བརྩེ་བ་བྱས་ནས་ད་བྱམས་པ་དང་སྙིང་རྗེ་ཞུ་ན། ད་ལྟ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་སྲས་ཀྱི་ཐུ་བོ་རྒྱལ་ཚབ་དམ་པ་རིན་པོ་ཆེ་གིས་འདི་གསུངས་ཡོད་རེད། ད་ལྟ་ཐར་ལམ་གསལ་བྱེད་ནང་ལོགས་ལ་བདེ་བ་དང་འཕྲད་འདོད་བྱམས་པ་དང་གསུངས་ཡོད་རེད། སྟབས་བདེ་པོ་ཞེ་པོ་གསུངས་བཞག་ཡོད་རེད། སེམས་ཅན་གཞན་བདེ་བ་ལ་བཀོད་པར་འདོད་པའི་བསམ་བློ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན་བྱམས་པ་གི་ད་རྩ་བ་འགོ་ཚུགས་པ་རེད་གསུངས་ཡོད་རེད། སྡུག་བསྔལ་དང་བྲལ་འདོད་སྙིང་རྗེ་གསུངས་ཡོད་རེད། རང་ལས་གཞན་པའི་སེམས་ཅན་གཞན་དཀའ་ངལ་ལས་བྲལ་བར་བྱེད་ཀྱི་ཡིན་ལབ་བསམ་བློ་དེ་སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྙིང་རྗེ་གི་རྩ་བ་ཚུགས་ཡོད་གསུངས་ཡོད་རེད། འདི་སྟབས་བདེ་ཤོས་འདི་རེད། རྣམ་པ་ཚོ་རྗེས་མ་ཐར་ལམ་གསལ་བྱེད་ཀློག་གནང་མཁན་འདི་ནང་ལ་སྟབས་བདེ་པོ་ཞེ་པོ་བདེ་བ་དང་འཕྲད་འདོད་བྱམས་པ་དང་སྡུག་བསྔལ་དང་བྲལ་བའི་སྙིང་རྗེ་གསུངས་ཡོད་རེད། འདི་ངས་ད་ཉིན་རེ་ཉིན་རེ་ཉམས་ལེན་བྱེད་སྟངས་ཅིག་ཡོད་རེད་བ། འདི་རེད། གཉིས་པ་འདི་ལ་གནོད་པ་རྒྱག་ཡ་ལ་ད་ལྟ་ད་བྱམས་པ་ག་འདྲས་སེ་ཉམས་ལེན་བྱེད་དགོས་རེད་ཞུ་ཡ་འདི་དང་པོ་སོ་སོ་ལ་སྐྱིད་པོ་ཅིག་བདེ་བ་ཅིག་སེམས་ནང་ལ་བདེ་བ་ཅིག་སླེབས་ཡོང་དུས། ཚོར་བ་ག་རེ་སླེབས་ཀྱི་འདུག་འདི་གཞན་གཅིག་པ་གཅིག་རྐྱང་རེད་བ། མི་གཞན་དག་ལ་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཚོར་བ་གཅིག་པ་ཡོད་པ་དེ་ང་ཚོ་ཚོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་མི་གཞན་ལ་ད་གིན་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་མི་གཞན་ལ་གནོད་པ་སྐྱེལ་ཡ་དེ་ཉུང་དུ་འགྲོ་གི་ཡོད་ས་རེད། མི་ལ་ད་ཞེ་སྡང་བྱེད་ཡ་དེ་ཉུང་དུ་འགྲོ་གི་ཡོད་ས་རེད། རེད་བ། གཅིག་དེ་རེད། ད་ལྟ་བསོད་ནམས་རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན་རེད། གཙོ་བོ་རྒྱུ་མཚན་གྱི་སྒང་ནས་འགྲོ་ཡ་དེ་དཔེ་གནད་འགག་ཆེན་པོ་རེད། ད་རྒྱུ་མཚན་སྒང་ནས་འགྲོ་ཡ་ལ་ད་ལྟ་ཕལ་ཆེར་སྤྱོད་འཇུག་ལེའུ་8པ་ནང་ལ་ཡིན་པ་ཡོད། རྒྱུ་མཚན་འདི་གསུངས་ཡོད། བདག་དང་གཞན་དུ། བདག་དང་གཞན་མཉམ་པ་སྒོམ་ཡས་ཅིག་འདུག་བ། འདི་ལ་རྒྱུ་མཚན་ག་རེ་གསུངས་ཡོད་ཟེར་ན་ཚུར་དྲི་བ་ཅིག་བཏང་ཕར་ལན་ཅིག་བསྐྱོན་གནང་ཡོད་རེད། འདི་རེད། དཔེར་ན། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ་གསུངས་ཡོད་རེད། རང་དང་གཞན་གཉིས་ཀ་སྐྱིད་པོ་དགོས་པ་གཅིག་པ་ཡིན་པ་ཡིན་ན། འདི་དྲི་བ་བཏང་པ་ཡིན་ན་ཚང་མས་སྐྱིད་པོ་དགོས་པ་གཅིག་པ་ཡིན་ཟེར་ནས་གསུང་གི་རེད་མ་གཏོགས་ཁྱོད་སྐྱིད་པོ་དགོས་རེད། ཁྱོད་དཀའ་ངལ་འགྲིག་དགོས་སུ་གཅིག་གིས་གསུང་གི་མ་རེད། འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཐག་ཆོད་ནས་གསུངས་པ་རེད། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། ད་གཅིག་པ་ཡིན་པ་ཡིན་ན། བདག་དང་ཁྱད་པར་ཅི་ཡོད་ན། རང་དང་གཞན་ལ་ཁྱད་པར་ག་རེ་ཡོད་རེད་གསུངས་རེད། ད་ཁྱད་པར་མེད་པ་ཡིན་ན། ཉམས་ལེན་བྱེད་པའི་སྐབས་ལ་ང་རང་ཚོ་གཅིག་འུ་ཐུག་པའི་སྐབས་ལ་ཨ་ནི། གང་ཕྱིར་བདག་གཅིག་བདེ་བར་བརྩོན། ག་རེ་བྱས་ནས་སོ་སོ་གཅིག་པུ་སྐྱིད་པོ་སྡོད་དགོས་དུས་གཞན་ལ་ཡ་མེད་བཏང་གི་འདུག་བ་གསུངས་ཡོད་རེད། འདི་བདེ་བ་ཉམས་ལེན་བྱེད་སྟངས་གཅིག་རྒྱུ་མཚན་གཅིག་འདི་རེད། གཉིས་པ་དེ་ལ་ད་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་བློ་འདི་ཤུགས་ཆེན་པོ་དང་རྒྱུ་མཚན་གྱི་སྒོ་ནས་བསམ་བློ་བཏང་དགོས་ཡོད་པ་ཡིན་ན། ཚིག་གཅིག་པ་རེད། གང་ཞིག་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ། ཡོད་རེད་བ། དཀའ་ངལ་མི་འདོད་པ་གཅིག་པ་གཅིག་རྐྱང་རེད་འདུག་བ་གསུངས་རེད། དཀའ་ངལ་མི་འདོད་པ་གཅིག་པ་ཡིན་པ་ཡིན་ན། ཨ་ནི། གང་ཞིག་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ། བདག་དང་ཁྱད་པར་ཅི་ཡོད་ན། རང་དང་གཞན་ལ་ཁྱད་པར་ག་རེ་ཡོད་རེད་གསུངས་པ་རེད། ད་འདི་འདྲ་ཡིན་པ་ནི་ཁྱད་པར་མེད་པ་ཡིན་ན། ག་རེ་བྱས་ནས་ཁྱེད་རང་དཀའ་ངལ་འཕྲད་པའི་སྐབས་ལ་གང་ཕྱིར་གཞན་མེད་བདག་སྲུང་བྱེད་ཟེར་ནས་གཞན་ལ་ཕར་བཏང་སོ་སོ་གཅིག་པོ་སྲུང་སྐྱོབ་བྱེད་ཀྱི་འདུག་བ་གསུངས་རེད། ད་རྒྱུ་མཚན་འདི་རེད་ཤག་གཅིག་འདི་ཞིག་རྣམ་པ་ཚོ་ལ་ཞུ་ན་དྲན་སོང་རེད་བ། དེ་ཡོད་དེ་འདི་བསམ་བློ་ཞིག་སླེབས་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཕ་གིའི་ཚད་མེད་བཞི་འདོན་པའི་སྐབས་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུངས་ཡོང་དུས་དང་པོ་སོ་སོ་ལ་ཨ་ནི་ཅིག་ཚོར་བ་བདེ་བ་དེ་ད་རྐྱེན་དང་རྒྱུ་དང་རྐྱེན་ག་རེ་གི་ཐོག་ནས་ཡིན་པ་ཡིན་ན་ཚོར་བ་བདེ་བ་དེ་སླེབས་ཡོང་དུས། འདི་གཅིག་པ་གཅིག་རྐྱང་རང་ལས་གཞན་པའི་མི་གཅིག་ལ་སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཚོར་བ་བདེ་བ་གཅིག་པ་གཅིག་རྐྱང་ཡོང་གི་ཡོད་པ་དང་ཚོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཅིག་གིས་10། 10་གིས་100། 100་གིས་1000་དེ་འདྲའི་ཞིག་ཐོག་ནས་ང་རང་ཚོ་བྱམས་བརྩེ་གོང་འཕེལ་དུ་བཏང་ཡ་འདི་ཕལ་ཆེར་ལམ་ཁ་འདི་འདྲའི་ཞིག་མེད་འགྲོ་ཟེར་ནས་ད་ག་རེ་ང་རང་ཚོ་རྨོངས་ཚོད་བཟོ་བ་ཡིན། འདིའི་ཐོག་ལ་ཡང་ནོར་འཁྲུལ་ཤོར་ཡོད་ན་དགོངས་དག་ཞུ་ཡོད། ཐུགས་རྗེ་གནང་། ད་གིན་ཐོག་མར་འགོ་ཚུགས་དུས། དུས་རྒན་ཉི་མ་ལགས་ཀྱིས་བྱམས་བརྩེ་ལ་ནི་གསུངས་སོང་། ཨ་ནི་བརྩེ་བ་དེ་ཨ་ནི་ཨེག་ཤན་འདྲ་བོ་ཅིག་རེད་གསུངས་འདུག་ར། ངའི་སེམས་པ་ལ་ཡང་བརྩེ་བ་དེ་ཨེག་ཤན་མེད་པ་བྱས་ནའུན་འདྲ་བོ་ཅིག་ར། ནས་བྱམས་པ་ལབ་ཡ་དེ་ཨ་ནི་ཨེག་ཤན་འདྲ་བོ་མཐོང་གི་འདུག་ར། བརྩེ་བ་དེ་ཡོད་དུས་ཨ་ནི་བྱམས་པོ་དེ་བྱེད་ཀྱི་ར་གསུངས་ཡོད་དུས་ཕ་མ་དེ་ཚོས་ཀྱིས་བརྩེ་བ་ཡོད་ཙང་ཨ་ནི་བྱམས་པོ་དེ་བྱེད་ཀྱི་ར། ཨ་ནི་བྱམས་པ་དེ་ཨེག་ཤན་འདྲ་བོ་མཐོང་གི་འདུག་ར། ཡིན་ནའི་ཀྱེ་ད་འདི་ད་དེ་འདྲས་འོ་འགྲོ་ར། ཡིན་ནའི་ངའི་སེམས་པ་ལ་ད་བོད་པའི་ནང་ལོགས་ལ་ད་དངོས་གནས་དཀའ་ངལ་མཐོང་མི་འདུག་ར། ནང་མི་ཚང་མས་སོ་སོའི་ཕྲུ་གུ་ལ་བྱམས་དང་སྙིང་རྗེ་ལབ་ཡ་དང་བྱམས་དང་བརྩེ་བ་ལབ་ཡ་དེ་ཆུང་ཆུང་སྒང་ནས་སྤྲད་ཀྱི་ཡོད་ར། ཕ་མས་ཕྲུ་གུ་ལ། དེ་ཡིན་དུས་ད་ལྟ་མིག་སྟོན་ལྟ་ནས་ཀྱེ་ང་ཚོ་སྨན་ཁང་ནང་ལས་ཀ་བྱེད་དུས་ཀྱེ་ལས་ག་ས་ཕྲུ་གུ་ཆུང་ཆུང་ལོ་18 19 ཨ་ནི་20ནང་ཡོད་མཁན་ཚོ། ནད་པ་ད་སེམས་ཀྱི་ན་ཚ་དེ་འདྲའི་མང་པོ་འདུག་ཨ། དེ་ཚོ་ཚང་མ་བྱམས་དང་སྙིང་རྗེ་མ་རག་ནས་ད་ཕ་མས་ཀྱི་བྱམས་དང་བརྩེ་བ་དང་དེ་ཚོ་དེ་སྤྲད་སྟངས་མ་འགྲིག་ནས་ཆུང་ཆུང་སྒང་ནས་མ་འགྲིག་དུས་ཨ་ནི་ཆེན་པོ་ཆགས་དུས་ཨ་ནི་ཁོང་ཚོས་བྱམས་དང་བརྩེ་བ་དེ་མེད་དུས་ཨ་ནི་སེམས་ཀྱི་ན་ཚ་འདྲ་བོ་བཏང་། ཨ་ནི་སེམས་ཀྱི་ན་ཚ་ཡོད་དུས་སྨན་ཁང་ནང་སླེབས། སྨན་ཁང་ནང་སླེབས་དུས་ནི་ཡང་ཕ་མ་དེ་ཚོས་ཀྱི་ཐུག་ག་ཡོང་མ་ཐུབ། དཀའ་ངལ་མང་པོ་འདུག་ཨ། དེ་ཚང་མ་བྱམས་དང་བརྩེ་བ་མེད་ནས་ནི་རེད་བསམ་གྱི་འདུག་ར། བྱམས་དང་བརྩེ་བ་ཕ་མས་ཀྱི་ཆུང་ཆུང་སྒང་ནས་སྤྲད་མ་ཐུབ། ཨ་ནི་འོན་ཏེ་བྱས་ནས་ངའི་སེམས་པ་ལ་བོད་པ་ནང་ད་དངོས་གནས་ཨེ་འདྲ་སེམས་ཀྱི་ན་ཚ་བཏང་མཁན་ཁ་ཤས་ཁ་ཤས་ཡོད་ཀྱི་རེད་དེ། མང་ཆེ་ཨེ་འདྲ་མཐོང་མ་སོང་ར། སྨན་ཁང་ནང་ལ་ང་འོན་ཏེ་དཔེ་ཧང་སང་གི་འདུག་ར། ཆོས་ཡོད། བོད་པ་ནང་ཆོས་ཡོད་རེད། ཆོས་བྱེད་དུས་སེམས་དེ་སོ་སོ་སེམས་དེ་སེམས་དེ་འདུལ་ཐུབ་ཀྱི་ར། འོན་ཏེ་བསམ་ནས་ངེད་ཀྱི་བོད་པ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ཡིན་ནའི་ཉི་མ་ཉི་མ་སོ་སོ་གི་སེམས་པ་བཟང་པོ་ཅིག་རྒྱག་འོང་དུས་རྟག་པར་བཀའ་སློབ་ནང་ལ་མིན་འདི་ད་ད་ལྟ་སེམས་པ་བཟང་པོ་བྱེད་དགོས་གསུངས་འདུག་སེམས་པ་བཟང་པོ་དེ་བྱེད་ན་ནི་ལམ་ཀ་ཚང་མ་ཡག་པོ་རྐྱང་མ་ཞིག་ཡོང་མ་རེད། མི་ཕ་སེམས་པ་བཟང་པོ་བྱེད་ན་ཀྲི་སི་ཝི་ལེ་ནས་སྔོན་མ་ནི་རང་ལས་གཞན་གཅེས་གསུང་གི་ཡོད་ར། ཡ་རང་ལས་གཞན་གཅེས་གསུང་དུས་ཕར་ཕྱོགས་དེ་ངས་བསམ་བློ་བཏང་ནས་ཕར་ཕྱོགས་དེ་དཀའ་ངལ་ཡོད་ན། ཨོ་ནི་ཕ་གི་དེ་ལ་ངས་རོགས་པ་བྱོས། ང་རང་ད་འགྲིག་གི་འདུག་ཨེ་འདྲ་བསམ་ནས་བསམ་ན་ཨ་ནི་ག་དུས་ནས་ཨེག་ཤན་ཚང་མ་ཡག་པོ་ཡོང་གི་རེད་བ། འོ་འདི་བྱས་ནས་སེམས་པ་བཟང་པོ་གཅིག་བྱས་ར། ཨ་ནི་མི་ཕར་ཕྱོགས་ལ་བྱམས་བརྩེ་སྐྱེ་བྱས་ར། ཁོང་ཚོ་དངོས་གནས་ཉི་མ་ཉི་མ་བཞིན་སོ་སོས་ཀྱིས་གཅིག་བྱེད་ཐུབ་ནས་འགྲིག་གི་འདུག་བསམ་ན་ཨ་ནི་ཁོ་ཡར་རྒྱས་མ་ཞིག་མ་འགྲོ་མ་ར། འོ་འདི་བྱས་ནས་ཁོང་ཚོ། ཨོ་ཚང་མ་ལོ་ད། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་སྐད་འདི་ཆུང་གཅིག་ཚིག་གཅིག་གཉིས་ཞིག་ཞུ་ཡ་མི་འདུག་ལན་གནང་མཁན་སུ་ཡིན་མིན། ད་ལྟ་ང་ཚོ་བྱམས་བརྩེ་ཟེར་ཡས་དེ། བྱམས་བརྩེ་དང་སྙིང་རྗེ་ཆེན་པོ་གཉིས་ཀྱི་ཁྱད་པར་ཏོག་ཙམ་བཤད་ནས་འགྲེལ་བཤད་ཅིག་གནང་ན་ཡག་པོ་ཡོད་ས་རེད་ཅེས་ཞུ་ཡ་ཡིན། ག་རེ་ཟེར་ན་ད་ལྟ་གསུང་ཡས་དེ་ཕལ་ཆེར་སྙིང་རྗེ་ཆེན་པོ་དང་ནང་པའི་ཆོས་ནས་བཤད་ཀྱི་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་ཡས་དང་བྲལ་འདོད་ཀྱི་སྙིང་རྗེ་ཟེར་ཡས་དེ་ལ་མ་གཏོགས། བྱམས་བརྩེ་ཕ་མའི་བུ་ཕྲུག་སྐྱོང་ཡས་དེ་ལ་བྱམས་བརྩེ་ཟེར་གྱི་ཡོད་རེད་པས། འདི་བཤད་ཀྱི་ཡོད་རེད་པས། སྙིང་རྗེ་ཆེན་པོ་བཤད་ཀྱི་ཡོད་རེད་པས། དེ་མགོ་འཁོར་ར་ཚོད་མ་སོང་། དེ་ཟ་བ་ནི་ཚོར་ན་ཨོ་ད་ལྟ་དེ་ད་ང་རའི་བསམ་ཚུལ་རེད་ཟེར་ན་ཡང་100%་དེ་ཏག་ཏག་གནས་ཡོད་མེད་ཁ་ཤས་བ། ད་ད་ལྟ་བྱམས་བརྩེ་ཟེར་དེ་ད་སྤྱིར་བཏང་ནི་ང་ཚོ་བྱམས་པ་ཟེར་དེ་ལ་རིམ་པ་མང་པོ་ཞེ་ཅིག་ཡོད་རེད་པ་ད། ཨ་ནི་བརྩེ་བ་ཟེར་དེ་ལ་རིམ་པ་མང་པོ་ཞེ་ཅིག་ཡོད་རེད་པ། མིང་གཅིག་པ་རེད་དེ་རེད། ང་ཚོ་མང་པོ་ཞིག་ཡང་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་འགྲོ་གི་རེད་པ། དེ་བྱེད་དུས་ད་ཆ་ངས་ཞུ་བ་ནང་བཞིན་རེད། བྱམས་པ་དང་བརྩེ་བ་ཟེར་དུས་ཁོ་རིམ་པ་མང་པོ་ཞེ་ཅིག་ཡོད་རེད། ད་ཁོ་ཆོས་ཕྱོགས་དཔེ་ཆའི་ནང་ལོགས་ནས་རིམ་པ་མཐོ་བོ་དེ་རེད་བཤད་ན་ཨ་ནི་སྙིང་རྗེ་ཆེན་པོ་ཟེར་ཡ་འདྲ་པོ་དེ་འདྲ་དང་སྙིང་རྗེ་བཅོས་མ་མ་ཡིན་པ་ཟེར་ཡ་འདྲ་པོ་དང་ཨ་ནི་འདི་འདྲའི་གནས་ཚུལ་མང་པོ་ཡོད། བྱས་ཙང་ད་ད་ལྟ་བྱམས་པ་དང་བརྩེ་བ་ཟེར་དུས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཅིག་རེད་པ། ད་ཅི་ཚོགས་གཙོས་ཀྱིས་གསུང་བཤད་གནང་བ་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཟེར་ན་ད་དེ་ཚོ་ཨ་ནི་སཱི་ཤེས་ཡོན་ཁང་གི་ད་ལྟ་དེ་མ་བརྗོད་གཞི་དེ་ཚོ་གཏན་འབེབས་བྱས་དེ་ཚོའི་སྒང་ལ་སྐད་ཆ་བཤད་ཡོང་དུས་བྱམས་པ་དང་བརྩེ་བ་ཟེར་ན་ང་རང་ཚོ་གི་འགྲོ་བ་སེམས་ཅན་ཡིན་པའི་ཆ་ནས་རང་གཅེས་བཟོ་ལ་ཨ་ནི་ཁོ་བརྩེ་བ་ཅིག་ཡོད་རེད་པ། ས་བོན་གྱི་ཚོད་འདྲ་པོ་ཞིག་སྙིང་རྗེ་ཆེན་པོ་སྐྱེ་ཡ་ལ་འདི་གི་ས་བོན་གྱི་ཚོད་འདྲ་པོ་ཞིག་བརྩེ་བ་ཅིག་ཡོད་རེད་པ། ཕ་མ་སེམས་ཅན་སུ་དང་སུ་ཡིན་ནའི། འོ་འདི་བརྩེ་བ་འདི་བྱམས་པ་དང་བརྩེ་བ་འདི་ཁོ་ཆུང་ཆུང་ཅིག་རེད། ཆུང་ཆུང་དེ་ཁོ་ཆུང་ཆུང་གི་འདི་བྱམས་པ་དང་བརྩེ་བ་འདི་ཨ་ནི་ག་ལེ་ག་ལེ་ལ་ཁོ་ཡར་རྒྱས་ཀྱི་སོ་སོའི་བདག་པོ་ངོ་ཤེས་པ་བྱས། ངོ་ཤེས་པ་བྱས་པའི་ཐོག་ནས་འདི་བརྩེ་བ་འདི་བརྩེ་བ་དངོས་གནས་ཁོ་རང་བཅོས་མ་མ་ཡིན་པ། བརྩེ་བ་ཆེན་པོ་སྤུས་དག་པོ་དེ་འདྲ་ཡོང་ཡ་ལ་ཁོ་མུ་མཐུད་ནས་རིམ་པ་བཞིན་ནས་དང་པོ་སོ་སོ་ངོ་ཤེས་པ་བྱས། ངོ་ཤེས་པའི་ཐོག་ནས་ནི་རིམ་པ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 ་བྱས་ནས་འདི་གནས་ཚད་མཐོ་རུ་མཐོ་རུ་མཐོ་རུ་ཡར་བཏང་ཡ་ཡོད་རེད་བ། འདི་བྱེད་དུས་ད་ལྟ་ང་ཚོའི་བྱམས་པ་དང་བརྩེ་བ་ཅིག་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་དེ་ཚོ་ཟེར་ཏེ་ང་ཚོ་མི་དང་མིའི་བར་དུ་ལ་ཅིག་ཕར་ཚུར་བརྩེ་སེམས་བྱེད་ཡ། གུས་ཞབས་བྱེད་ཡ། གཅིག་གིས་གཅིག་བར་དུ་ལ་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཡ། ཕན་ཐོགས་བྱེད་ཡ། སོ་སོ་ཞོགས་ཀས་ལངས་པ་ནས་ཨ་ནི་ཅིག་སོ་སོའི་ཀུན་སློང་དེ་ཅིག་ཕན་སེམས་དང་བྱང་ཆུབ་སེམས་དང་དངོས་གནས་དེ་མ་རེད་དེ་བྱང་ཆུབ་སེམས་དང་འདྲ་བ་བྱེད་རོགས། ད་ཅིག་དེ་ཕན་སེམས་དང་གཞན་ལ་ཕན་པའི་བསམ་པ་ལ་ཨ་ནི་བརྩེ་བས་ཀུན་ནས་བསླངས་ནས་ཨ་ནི་དེ་འདྲའི་གི་ཚང་མ་ལོག་ལ་ད་ལྟ་ང་ཚོ་གི་བྱམས་པ་དང་བརྩེ་བ་ཟེར་དེ་ཚོ་གནས་ཚད་དམའ་པོ་རེད། གནས་ཚུལ་དངོས་གནས་དེ་ང་ཚོ་སླེབས་ཡོད་མ་རེད། ཡིན་ནའང་འདི་ཚོ་གནས་ཚུལ་དངོས་གནས་སླེབས་ཡག་ལ་ང་ཚོ་སྦྱོང་བརྡར་གྱི་ཚོད་འདྲ་བོ་ཅིག་ད་ང་ཚོ་ང་རང་ཚོ་ཡོངས་གྲགས་ཀྱི་ཅིག་ཡོད་རེད་བ། ད་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་གཅིག་གཅིག་ལ་བྱམས་པོ་བྱས། གཅིག་གཅིག་ལ་བརྩེ་བ་བྱས། གཅིག་གཅིག་ལ་བརྩི་བཀུར་བྱས། གཅིག་གཅིག་ལ་ཕན་ཐོགས་བྱས། གཅིག་གཅིག་ལ་ཕན་སེམས་བཅང་ཡག་ཅིག་ཡོད་རེད་བ། གནོད་པ་མ་སྐྱེལ་ཟེར་ཡོད་བ། འདི་འདྲའི་གི་གནས་རིམ་ཅིག་སྒང་ནས་ང་ཚོ་སྐད་ཆ་བཤད་དགོས་རེད་མ་གཞི་ཅིག་གི་ཁོ་ཆོས་ཕྱོགས་རང་ནས་ཕ་གི་དངོས་གནས་དྲང་གནས་ཕ་གི་ཚེ་ལོ་ལྔ་སྐྱེལ་ཡག་ལ་སློབ་སྦྱོང་ག་ལ་གང་འཚམ་ཅིག་མེད་ན་འདི་ལས་སླ་པོ་ཡོང་གི་མ་རེད། ཁ་སང་ལ་སློབ་སྦྱོང་གི་ཉམས་ལེན་མང་པོ་ཅིག་རིམ་པ་བཞིན་དུ་བརྒྱུད་ནས་འགྲོ་དགོས་རེད་བ། ས་འདི་ཚོ་ཡོང་ཡག་ལ་ཆོས་ཕྱོགས་སློབ་སྦྱོང་ག་ལ་གང་འཚམ་བྱེད་དགོས་རེད། ཐ་སྙད་མང་པོ་ཞིག་ཤེས་དགོས་ཡོད་རེད། དཔེ་ཆའི་ནང་དོན་ག་ལ་གང་འཚམ་ཅིག་ཤེས་དགོས་རེད། དེའི་ཆོས་ཕྱོགས་སོ་སོའི་གི་ཉམས་ལེན་བྱེད་སྟངས་རིམ་པ་དེ་ཤེས་དགོས་ཡོད་རེད། ད་ལྟ་ང་ཚོ་སྐད་ཆ་བྱམས་པ་དང་བརྩེ་བ་ཟེར་དུས་ཁོ་ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་གཅིག་གཅིག་ལ་བརྩེ་བ་བྱས། གཅིག་གཅིག་ལ་ཕན་ཐོགས་བྱས། གཅིག་གཅིག་ལ་གནོད་པ་མ་སྐྱེལ་ཡ། རོགས་རམ་བྱེད་ཡ། ཕར་ཚུར་བརྩི་བཀུར་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ཚོ་ང་ཚོ་ཐུན་མོང་གི་དེ་རེད་བ། བྱེད་ཐུབ་ཀྱི་རེད་བ། རིན་པོ་ཆེ་དབུས་པའི་ཚང་མ་ལོག་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་བྱམས་བརྩེའི་ཐོག་ལ་ཡ་དམིགས་བསལ་ཞུ་ཡ་མི་འདུག་སྟེ། ད་ད་ལྟ་བར་དུ་བཀའ་མོལ་གནང་དུས་སོ་སོའི་ཚོར་སྣང་རེ་ཅིག་ཞུས་པ་ཡིན། ད་ག་ད་རྣམ་པ་ཚོས་དགོངས་པ་བཞེས་ཡ་ལ་ཡ། དང་པོ་དེ་ཡ་ད་རེས་ཆོ་འཕྲུལ་སྨོན་ལམ་གྱི་འདི་གྲ་སྒྲིག་གནང་སྟངས་འདི་ད་སྔས་མ་མེད་དེ་འདི་ཡག་པོ་ཞེ་པོ་བྱུང་ཤག་བསམ་སོང་། འདི་ག་རེ་ཟེར། མང་ཚོགས་ནང་ནས་ཨ་ནི་བྱམས་བརྩེའི་སྐོར་ལ་བགྲོ་གླེང་གནང་ཡག་དང་། འདིའི་ནང་ནས་ད་གིན་དེ་ཚོགས་ལ་ཕེབས་མཁན་དགེ་བཤེས་ལགས་རྣམ་པས་ཐུགས་འགན་ཆེན་པོ་བྱས་བྱས་དེ་བཞུགས་འདི་ད་ག་རང་ཐོག་ནས་འདི་ཁོ་རྣམ་པ་གསར་པ་རེ་ཞིག་རེད་བསམ་འདུག་འདི་ཡག་པོ་ཞིག་བྱུང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་གིན་དེ་ནས་ཉི་མ་ལགས་ཀྱིས་མར་བཀའ་མོལ་གནང་བ་དེ་ནས་འཕྲོས་བྱས་བྱས་ཅིག་ཞུས་པ་ཡིན་ན། ད་གིན་འདི་འདྲ་ཞིག་གསུངས་སོང་། ཨ་ནི་ད་ལོ་དེ་བྱམས་བརྩེའི་ལོ་སྲུང་བརྩི་གནང་དགོས་ཡ་ག་རེ་རེད་ཟེར་ཞོར་ད་འདི་མ་མཁྱེན་པ་ཡོད་མ་རེད་དེ། འདི་ཐོག་མ་བཀའ་ཤག་གི་དགོངས་པ་བཞེས་པའི་སྐབས་ལ་ཡ། ད་ལོ་ཆ་ཚང་ལ་ཡ་རྒྱལ་བ་རིན་པོ་ཆེའི་གོ་སྟོན་སྲུང་བརྩི་གནང་བ་ཡིན་ན། འདི་མིང་ག་འདྲ་ཞིག་བཏགས་ན་ཡག་པོ་འདུག་ཟེར་དུས། ཨ་ནི་ད་རྒྱལ་བ་རིན་པོ་ཆེ་འདི་སྐུ་བལྟམས་པ་ནས་ད་ལྟ་བར་དུ་མཛད་པའི་སྙིང་པོ་རུ་ཚུར་བསྡུས་པ་ཡིན་ན། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་བྱམས་བརྩེའི་ལོ་ཞེས་བྱས་བཏགས་གནང་བ་ཡིན་ན། ཨ་ནི་ས་གནས་ག་པར་སྲུང་བརྩི་གནང་བ་ཡིན་ནའི་འདི་འདྲས་ཅིག་གི་རྣམ་པ་ཅིག་དང་འདྲེས་ཐུབ་པ་ཞིག་བྱུང་ན་ཡག་པོ་འདུག་ཅེས། བྱས་ཙང་ད་རེས་དེ་ཡ་དེ་བྱམས་བརྩེའི་ཨ་ནི་བརྗོད་གཞི་བཞག་གནང་དེ་འདི་འདྲས་ཀྱི་དགོངས་པ་བཞེས་པ་རེད་བསམ་འདུག་བཀའ་ཤག་གིས་འདི་བཞག་གནང་དགོས་ཀྱི་རྒྱུ་མཚན་འདི་འདི་རེད། དེ་ནས་ད་གིན་དེ་བཀའ་མོལ་གནང་མཁན་གཅིག་གིས་ད་བཀའ་མོལ་གནང་མཁན་ཚང་མ་ལོག་དེ་ཞེ་པོ་ཅིག་ཡག་པོ་འདུག་ང་ནི་ཧང་ར་སངས་སོང་། ཧ་ལས་པའི་བཀའ་མོལ་ཡག་པོ་གནང་འདུག་ད་གིན་མ་བཀའ་མོལ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་དེ་འཛམ་གླིང་གི་མི་ཚང་མ་གཅིག་གྱུར་ཟེར་གསུངས། ད་འདི་ཏན་ཏན་ནང་གསེས་འབྲེལ་བ་ཅན་འདི་རེད་དེ། ད་ཐུགས་བསྐྱེད་དམ་བཅའ་བཞིའི་ནང་གི་ཐུགས་བསྐྱེད་དམ་བཅའ་དང་པོ་འདི་ཨ་ནི་གཞུང་འབྲེལ་རང་དང་སྐུ་མདུན་དགོངས་པ་རང་གི་ཚིག་དེ་ག་རེ་རེད་ཟེར་ན། འགྲོ་བ་མིའི་བཟང་པོའི་ཡོན་ཏན་གོང་འཕེལ་བཏང་ཡག་ལ་ཤུགས་རྒྱག་ཡག་འདི་ཨ་ནི་ངའི་ལས་འགན་གཙོ་བོ་ཅིག་ཡིན་ཟེར། ད་ཚིག་ངོ་མ་དེ་འོ་དེ་རེད། ད་གཞི་རྩའི་དེ་ཁྱད་པར་ཆེན་པོ་ཡོད་ཀྱི་མ་རེད། དེ་སྐུ་མདུན་ག་རེ་བྱས་ནས་དགོངས་པ་བཞེས་དགོས་ཟེར་ན། ད་གིན་དེ་དགེ་བཤེས་ལགས་རྣམ་པས་བཀའ་མོལ་གནང་བའི་སྐབས་ལ་རེད། མི་སུ་ཡིན་པ་ཡིན་ནའི་མ་སྐྱེས་དུས་ནས་ཀྱི་སྤྱིར་བཏང་གི་ཁོར་ཡུག་གི་ཤུགས་རྐྱེན་མ་ཐེབས་པའི་གོང་ལ་ཡང་མིའི་རང་བཞིན་ཁོ་རང་ག་རེ་ཟེར་ན་བྱམས་པ་དང་བརྩེ་བ་རེད། བྱས་ཙང་འདི་ལྟ་ཡིན་དུས་འདི་མི་ཚང་མའི་རྒྱུད་ལ་ཡོད། འདི་ཨ་ནི་གོང་འཕེལ་བཏང་ཡོད་དུས་སྐུ་མདུན་ཐུགས་བསྐྱེད་དམ་བཅའ་ཡིན་ཟེར། ད་ཐུགས་བསྐྱེད་དམ་བཅའ་དང་པོའི་ཚིག་ངོ་མ་འདི་འོ་འདི་རེད། འདི་གཅིག་རེད། ད་དེ་ནས་གང་ལྟར་བྱམས་བརྩེ་ཟེར་གྱི་ཚིག་ཕྲད་བྱས་རྗེས་འགྲེལ་བཤད་ཞུས་པ་ཡིན་ན། ད་ག་ས་ག་ལ་འབྲེལ་བ་བཏགས་རྗེས་འགྲེལ་བཤད་ཏན་ཏན་མང་པོ་སྐྱོན་ཡོད་རྒྱུ་རེད། གཏིང་གི་ཞུ་རྒྱུ་ཟབ་པོ་རེད། ད་གིན་དགེ་བཤེས་ལགས་བཀའ་གནང་སྟངས་རེད། ཚིག་གཅིག་གཉིས་ཀྱིས་བསྡུ་ཐུབ་ཡ་གང་ཡོད་མ་རེད། ད་གང་ལྟར་ང་རང་ཚོ་མི་ཚང་མས་ཨ་ནི་ག་རེ་ཟེར་ན། ཐོས་པ་དེ་རྒྱ་ཆེ་ཆུང་སྣ་ཚོགས་ཡོད་རེད། ཁ་ཤས་གཏིང་ཟབ་ཏུ་མཁྱེན་གྱི་རེད། ཁ་ཤས་ཐུགས་སེམས་བཟང་པོ་ཡོད་ནས་རོབ་ཅིག་ལས་མཁྱེན་གྱི་མ་རེད་དེ། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བྱམས་པ་ཡིན་ནའི་རེད། བརྩེ་བ་ཡིན་ནའི་རེད། ང་རང་ཚོས་ག་རེ་ཤེས་པ་དེ་བསམ་བློ་བཏང་རྗེས་ རྒྱུད་ལ་འཇགས། ད་རྒྱུད་ལ་འཇགས་པ་ཟེར་ན་བསམ་བློ་བཏང་རྗེས་སོ་སོའི་བསམ་བློ་བཏང་སྟངས་དང་སྤྱོད་པ་འདི་ཆ་ཚང་འགྱུར་བ་བཏང་མ་ཐུབ་ནའི་ལོ་གཅིག་ནང་ལ་ཡ་ཆ་ཤས་གཅིག་འགྱུར་བ་བཏང་གནང་ཐུབ་པ་ཡིན་ན་ད་དངོས་གནས་ཆོས་བྱས་པའི་དགོས་པ་ཡང་དེ་རེད་ལ། གསུང་ཆོས་ཞུས་པའི་དགོས་པ་ཡང་དེ་རེད། ད་གསུང་ཡ་མང་པོ་བྱས། ལག་ལེན་བསྟར་བའི་སྐབས་ལ་ག་གེ་མེད་པ་ཡིན་ན། ད་རྡོག་རྡོག་སྙིང་པོ་ཞུས་པ་ཡིན་ན་ག་ཚོད་ཉན་པ་ཡིན་ནའི་ལས་ཕན་ཐོགས་ག་གེ་ཡོད་མ་རེད། ད་འདི་གལ་ཆེ་ཤོས་དགོངས་པ་བཞེས་དགོས། ད་འདི་ག་འདྲས་བྱེད་དགོས་རེད་ཟེར་ཡ་འདི་ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་སློབ་སྦྱོང་བྱས། ཨ་ནི་སྒོམ་ཟེར་ཡ་ག་རེ་ཟེར་ན་ང་ཚོ་ལུས་རྩལ་རྩེད་པ་གཅིག་པ་རེད། ལུས་རྩལ་རྟག་པར་རྩེ་བ་ཡིན་ན་གང་འཚམ་སོང་སྟེ་འབྲས་བུ་ཐོན་བྱས་ད་དུང་ང་སར་སྐྱེས་འདི་འདྲས་བྱེད་ཀྱི་ཡོད་པ། འོ་དེ་རེད་པ་ཅིག་ང་ཚོ་རྦད་དེ་ག་རེ་ཤེས་པ་དེ་སོ་སོས་གོམས་འདྲིས་བྱས་རྗེས་ཨ་ནི་སོ་སོའི་རྒྱུད་ལ་འཇགས། སོ་སོའི་བསམ་བློ་བཏང་སྟངས་དང་སོ་སོའི་སྤྱོད་པ་དེ་སྔོན་མ་དང་མ་འདྲ་བ་ཅིག་ཆགས་པ་ཡིན་ན་ཨ་ནི་བྱམས་བརྩེ་ལག་ལེན་གནང་ཡིན་ནའི་རེད། ཨ་ནི་ཆོས་བྱས་པ་ཡིན་ནའི་དགོས་པ་ངོ་མ་འདི་ཚང་གི་ཡོད་རེད། འདི་ང་རའི་མཐོང་ཚུལ་རེད། འདི་འོ་དེ་འདྲས་བྱུང་། དེ་ཅིག་ཞུས་ན་བསམ་བྱུང་། གཞན་དག་དམིགས་བསལ་ཞུ་ཡ་མི་འདུག་ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་དམིགས་བསལ་ང་ཚོ་དེ་སེ་ར་གི་བཞུགས་ཆོས་ཆེན་པོ་བྱས། ཨ་ནི་ད་ནང་བཞིན་དགེ་འདུན་པ་རེད། ཚང་མ་ལོ་དེ་མང་པོ་ཕེབས་ཤག་རིན་པོ་ཆེ་རྣམ་པ་རེད། ཚང་མ་ལོ་ལ་འཚམས་འདྲི་ཡོད་ཞུ་ཡ་ཡིན། ད་ང་ཚོ་གི་ད་ལོ་ལོ་དེ་ཁོ་ར་བྱམས་བརྩེ་གི་ལོ་རེད། གཅིག་བྱས། གཉིས་པ་དེ་ཡང་ང་རང་ཚོ་ཚང་མ་ལོ་གི་བོད་ཁ་བ་ཅན་གྱི་བོད་མི་ཡོངས་བྱམས་བརྩེ་གི་བདག་ཉིད་ཅན་ཡིན་ལབ་དགོས་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་བྱམས་བརྩེ་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་རེད། རྒྱ་ཆེན་པོ་བཤད་ནས་བྱམས་བརྩེ་ཟེར་མཁན་དེ་དངོས་གནས་སྐར་མ་གཅིག་བྱམས་བརྩེ་གི་ཐོག་ལ་འགྲོ་ཐུབ་ཡོད་ན་སྐར་མ་གཉིས་པ་དེ་ཐོག་ལ་ཡང་སོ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 ་དེ་འདྲའི་ཅིག་བྱས་འགྲོ་བྱས་ནས་སེམས་པ་དེ་འཆམ་ཤོས་བྱས་ནས་ང་ཚོ་གི་བྱམས་བརྩེ་གི་ཐོག་ལ་ལས་སླ་པོ་མ་རེད་ར། ཡིན་པ་ཡིན་ན་ཡང་ད་ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་ཚང་མ་ལོག་གི་ཆེ་ཆུང་བར་གསུམ་རྒན་གཞོན་ཚང་མ་ལོག་གི་ཡ་ཅིག་སོ་སོ་གི་ད་དུས་ཚོད་ཀྱི་དུས་ཡིན་ན་ང་རང་བསམ་པ་ལ་ཡ་དུས་དེ་དཔེ་དུས་ཀྱི་མཐའ་མ་འདྲ་པོ་ཅིག་སླེབས་བསྡད་འདུག་དེ་འདྲ་བྱེད་དུས་ཨ་ནི་དགེ་འདུན་སྐྱབས་གནས་དགེ་འདུན་གྱི་སྡེ་རེད། ད་ནང་བཞིན་སྐྱེས་ཆེན་དམ་པ་རེད། ཚང་མ་ལོག་ལ་ཨ་ནི་དད་པ་དང་ཡིད་ཆེས་དང་དེ་འདྲ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་ང་རང་དུས་དང་རྣམ་པ་ཀུན་ཏུ་སེམས་ལ་དྲན་གྱི་ཡོད། ཨ་ནི་སངས་རྒྱས་ཀྱི་ན་བཟའ་གོན་པ་ཙམ་གྱིས་ཁོ་རང་ཚོ་ལ་རྗེས་སུ་ཡི་རང་དང་ཨ་ནི་ང་ཚོས་དུས་དང་རྣམ་པ་ཀུན་ཏུ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོའི་ནང་གི་ཆེན་པོ་ཅིག་མཐོང་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་ང་རང་འདྲ་པོ་བྱས་ན་ད་ག་རེ་ཟེར་དགོས་རེད། ཞེ་དྲག་ཞེ་དྲག་བཤད་ཤེས་ཀྱི་མི་འདུག་དྲན་པ་བརྗེད་བྱས་ན་འདི་བྱས། ད་ང་ག་རེ་ཞུ་ཡ་ཡིན་ཟེར་ན་དེ་རྣམ་པ་ཚོ་སུས་ཀྱི་ལན་རྒྱབ་ཡིན་ན་དེ་ང་རང་འདྲ་པོ་བྱས་ན་ཞོགས་ཀས་དང་དགོང་དག་ད་ཁ་འདོན་བྱེད་དགོས་ར། ཁ་འདོན་བྱེད་དུས་ཙམ་པ་ལ་ཡང་བློ་རྩེ་གཅིག་ཏུ་བཞག་ཐུབ་ཀྱི་མི་འདུག་ཁ་འདོན་བྱེད་དུས་ཙམ་པ་ལ་དཔེར་ན་སོ་སོ་གི་བླ་མ་མཆོད་པ་འདོན་གྱི་ཡིན་ན་རེད། ལྟུང་བཤགས་འདོན་གྱི་ཡིན་ན་ཕྱི་བཤགས་འདོན་གྱི་ཡིན་ན་ག་རེ་འདོན་གྱི་ཡིན་ན་ཁ་འདོན་ག་འདྲ་ཅིག་བྱེད་པ་ཡིན་ན་ཡང་སེམས་རྩེ་གཅིག་ཏུ་བཞག་མ་ཐུབ་པའི་རྗེས་ཨ་ནི་དེ་བར་དུ་ལ་ཡང་འཚང་ཁ་བརྒྱབ་ནས་མང་པོ་ཅིག་ཡོང་བྱས་ནས་སེམས་པ་རྦད་དེ་འཁྲུག་བྱས་ནས་འདི་ཡག་པོ་ཅིག་ཆགས་མི་འདུག་དེ་བྱེད་དུས་ཙམ་པ་ལ་རྣམ་པ་ཚོ་འདི་ཐོག་ལ་ཡང་རིན་པོ་ཆེ་རེད། སུ་ཡིན་ན་ང་ལས་དེ་ལ་ཁྱད་པར་མི་འདུག་ད་སོ་སོ་གི་ཁ་འདོན་བྱེད་དུས་ཙམ་པ་ལ་འདི་ལ་བར་ཆད་ཡོང་མཁན་ཅིག་འདུག་འདི་བར་ཆད་དེ་བཀག་ཡ་ལ་ཨ་ནི་ཐབས་ཤེས་གཙོ་བོ་འདྲ་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལོ་ཟེར་ཞུ་བ། ནི་ད་ཨ་རི་སླེབས་བྱས་2007ནས་ཨ་རི་1996ནས་སླེབས་པ་ཡིན། ཨ་ནི་ཡིན་ནའི་2006ནས་བྱས་ནས་ད་ཕྲུ་གུ་གསོ་སྐྱོང་བྱས་བྱས་སོ་སོ་ཕྲུ་གུ་མེད་པ་བྱས་གཞན་གྱི་ཕྲུ་གུ་གསོ་སྐྱོང་བྱས་བྱས་ད་ད་ལྟ་བར་དུ་ལོ་ད་ཧ་ལམ་ལོ་20ཙམ་ཙམ་ཕྱིན་སོང་། དེ་ཕྲུ་གུ་མི་ཕྱི་ཁ་གི་ད་སོ་སོའི་ལས་ཀ་ར་ལས་ཀ་གཅིག་པོ་ཅིག་མེད་པ་བྱས་དངུལ་རག་གི་རག་ཡས་ཀྱི་གཅིག་པོ་མེད་པ་བྱས་སོ་སོ་བྱམས་སྐྱོང་བྱས་བྱས་བྱམས་དང་བརྩེ་བ་ཐོག་ནས་ཡ་གསོ་སྐྱོང་ད་ལྟ་བར་དུ་བྱས་པ་ཡིན། ཨ་ནི་བྱས་ཡ་ང་གཅིག་པོ་ཡིན་གྱི་མ་རེད། ད་ལྟ་དེ་ཕྲུ་གུ་གསོ་སྐྱོང་བྱེད་མཁན་བེ་བི་སི་ཊར་མང་པོ་ཅིག་ཡོད་ཀྱི་རེད་རོ། ཁོ་རང་ཚོས་ད་ག་རང་གནང་ཡོད་ཀྱི་རེད། ཨ་ནི་ལ་བ་ད་དེ་རེད་འདྲ་བོ་བྱས་ད་ང་ཚོ་འདུག་སེ་མི་ཚེ་སྐྱེལ་བ་ཡིན། བྱམས་སྐྱོང་ཐོག་ནས་ལ་བ་དེ་དེ་དངོས་གནས་ང་རང་ངོས་ནས་ཨ་ནི་ད་ཕྲུ་གུ་དེ་ལ་མི་ཕྱི་ཁ་གི་ཕྲུ་གུ་དེ་ལ་དངོས་གནས་ཧ་ལས་པ་གི་ད་བྱམས་སྐྱོང་སྐྱེལ་རག་སོང་བསམ་སེ་སོ་སོའི་སེམས་པའི་ངང་ནས་དགའ་དགའ་སྤྲོ་སྤྲོ་ཅིག་འདུག་བྱེད་ཀྱི་འདུག་ཨ་ནི་ལའོ་ད་ལྟ་ཕྲུ་གུ་གསོ་སྐྱོང་བྱེད་མཁན་ཡིན་ནའི་རེད། སོ་སོ་ཕ་མ་ཡིན་ནའི་རེད། ད་ག་རང་དངོས་གནས་ནམ་ཞག་རྒྱུན་དུ་གནང་བ་ཡིན་ན་དངོས་གནས་ཕན་ནུས་ཆེན་པོ་ཞིག་འདུག་རེད་བསམ་བསམ་བསམ་ཞིག་འདུག་ལགས་སོ། ཨ་ནི་ཚང་མ་ལ་ཉམས་ལེན་གནང་རོགས་གནང་། ཐུགས་རྗེ་གནང་། ང་ཚོ་སོ་སོའི་ཕྲུ་གུ་དེ་ཚོ་ལ་བྱམས་བརྩེ་བཤད་དགོས། བཤད་དུས་ཙམ་པ་ད་སོ་སོའི་ཕྲུ་གུ་ལ་ཁ་ལག་སྤྲད་དགོས་རེད། སློབ་གྲྭ་བཏང་དགོས། ད་འགྲོ་སོང་ཚང་མ་དེ་བཏང་། སོ་སོ་དེ་ཤི་དུས་ཙམ་ འདི་ང་རང་གི་ཕྲུ་གུ་ཡིན་པའི་ཆ་ནས་ཨ་ནི་དེ་ནི་ཞེ་དྲག་ཡོད་བསམ་དེ་འདྲའི་བསམ་བློ་མ་བཏང་ཞེས། དེ་འདྲའི་བསམ་བློ་མ་བཏང་ཞེས་དེ་དངོས་གནས་ཁོ་རང་སྐྱིད་པོ་འདོད་དགོས་རེད་འདུག་སྡུག་པོ་འདོད་དགོས་མ་རེད་བསམ། ད་དེའི་ཆེད་དུ་ང་རང་གི་ཕྲུ་གུར་དེ་འདྲ་བྱེད་དགོས་ཡོད་བསམ་དེ་འདྲའི་གི་བསམ་བློ་བཏང་། ཨ་ནི་ཁྱོ་ག་སྐྱེ་དམན་ཡིན་ན་རེད་སོ་བྱམས་པོ་བྱེད་དགོས་ནི་དེ་ང་ཁྱོ་ག་ཡིན་པའི་ཆ་ནས་ངས་ཁོ་རང་ལ་ཡག་པོ་བྱེད་དགོས་དེ་འདྲའི་མ་བསམ་པ་ཞིག་ཁོ་རང་བདེ་བ་འདོད་དགོས་རེད། སྡུག་བསྔལ་མི་འདོད་པ་དེ་འདྲ་རེད། དེ་བྱས་ཏེ་ཁོ་རང་སྐྱིད་པོ་ཡོང་བའི་ཆེད་དུ་ངས་དེ་འདྲ་བྱེད་དགོས་ཡོད་བསམ། དེ་ནས་དེ་ནས་དེ་ཕར་བསམ་བློ་བཏང་བཏང་ཉིན་རེ་ཉིན་རེ་དེ་ཤེས་སོང་། ཨ་ནི་བློ་དེ་ཕར་རྒྱ་ཆེ་རུ་ཆེ་རུ་ཆེ་རུ། དང་པོ་ང་ཚོ་བྱམས་པ་དང་སྙིང་རྗེ་སྒོམ་དུས་ཙམ་པ་དགྲ་གཉེན་བར་མ་གསུམ་ཡོད་ར། གཉེན་ཞོར་སྒོམ་དགོས་གསུང་དགོས་ར། དང་པོ་གཉེན། གཉེན་ལ་དེ་ཚོ་སོ་སོའི་འབྲེལ་བ་ཡིན་ནི། དེའི་སྒང་ལ་སྒོམ། ཨ་ནི་དེ་ནས་བར་མ་སྒོམ། དེ་ནས་ཕར་རྒྱ་ཆེ་རུ་ཆེ་རུ་བཏང་། ཨ་ནི་དགྲ་ཡི་ཕྱོགས་ལ་དེ་ནས་དེ་བློ་ཅིག་སྒོམ་ཐུབ་དགོས་རེད་གསུང་དགོས་ར། འོ་དེ་ནང་བཞིན་བྱས་ནས། དང་པོ་ད་ཕྲུ་གུ་ལ་དཀའ་ལས། ཕྲུ་གུའི་ཆེད་དུ་དཀའ་ལས་རྒྱག་དགོས་རེད། སོ་སོའི་ནང་མིའི་ཆེད་དུ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ཡ་དེ་ཚང་མ་ངའི་ཕྲུ་གུ་ཡིན། ངའི་ནང་མི་ཡིན་བསམ། དེ་མིན་ཆགས་པའི་དབང་གིས་མ་ཡིན་པ། ཁོ་རང་ཨ་ནི་སྐྱིད་པོ་འདོད་དགོས་རེད། སྐྱིད་པོ་འདོད་མཁན་ཅིག་དང་སྡུག་པོ་མི་འདོད་མཁན་ཅིག་རེད། དེ་བྱེད་དུས་ཙམ་དེའི་ཆ་ནས་ངས་ཁོ་ལ་ཡག་པོ་བྱེད་དགོས་ཡོད་བསམ། དེ་འདྲའི་བསམ་བཏང་ཐུབ་སོང་ན། ཨ་ནི་ཉི་མ་རེ་རེ་དེ་འདྲའི་ཅིག་བཏང་། སང་ཉིན་བཏང་གནངས་ཉིན་བཏང་ཅིག་དེ་མི་སུ་འདྲ་ཅིག་མཐོང་ན་ག་ལེ་ག་ལེ་ཁོ་ལ་ངས་ཡག་པོ་བྱེད་དགོས་ཀྱི་རེད། ག་རེ་ལབ་ན། དེ་ཁོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། དེའི་ཆ་ནས་ངས་ཡག་པོ་བྱེད་དགོས་ཡོད་བསམ། དགྲ་གཉེན་བར་མ་ཚང་མ་ལ་ཕར་བསམ་གཏོང་ཐུབ་ཡ་ཅིག་དེ་ཡོང་གི་ཡོད་ས་རེད་ཟེར། འོ་དེ་དེ་ནས་ཡིན་ཟེར། སྔོན་མ་སྐུ་མདུན་བཀའ་སློབ་ཀྱི་ནང་ཟེར་ར་ག་རེ་ལབ་ན། ང་ཚོ་བོད་པ་ཚོ་གི་སྦྱིན་པ་བཏང་དུས་ཙམ་པ་མི་ཡི་བོད་པ་སློང་མཁན་དེ་མཐོང་སོང་། ཨ་སྙིང་རྗེ་ང་ཚོ་བོད་པ་དེ་སློང་མཁན་རེད་གི་བསམ་ནས་ནི་དེ་ལ་སྦྱིན་པ་བཏང་ན་དེ་སྦྱིན་པ་ཆགས་མ་རེད་བསམ་པ། དེ་ག་རེ་བྱས་རེད། སོ་སོའི་སེམས་ལ་ཞེ་ཁོག་དེ་ལ་ང་ཚོ་བོད་པ་རེད་ཀྱང་བསམ་ནས་ཡང་དེ་ཆ་རྐྱེན་དེ་ལབ་ཚར་རེད། དེ་མ་ཡིན་པ་བྱས་ནས། དེ་མ་ཡིན་པ་བྱས་ཨ་སྙིང་རྗེ་ཁོ་སྡུག་བསྔལ་གྱི་དེ་འདྲ་གི་དཀའ་ངལ་འཕྲད་དེ་ཤག་དེ་བྱས་ནས་ཨ་ནི། དེ་ལ་དཀའ་ངལ་དེ་སེལ་རྒྱུ་ནི་སྦྱིན་པ་བཏང་ནས་མི་སྒོར་རོགས་པ་བྱས་ནས་དེ་ནས་བསམ་བློ་བཏང་ན་སྙིང་རྗེ་དང་སྦྱིན་པ་ཡང་དག་པ་ཆགས་རེད་ཟེར་བཀའ་སློབ་གནང་དང་། དེ་ནང་བཞིན་ང་ཚོ་ཕྲུ་གུ་ལ་བྱམས་པ་ཆེན་བྱེད་དགོས་རེད། ང་ཚོ་བྱེད་དགོས་ཀྱི་རེད། དེ་བྱེད་དུས་ཙམ་ལ་ང་ཚོ་ཕྲུ་གུ་ཡིན་པའི་ཆ་ནས་ཁོ་ལ་བྱམས་པ་བྱེད་ཡ་དེ་འདྲ་མ་ཡིན་པ། ད་ནི་ངས་ཞུ་བ་ནང་བཞིན་དེ་འདྲ་ཅིག་བསམ་བློ་བཏང་ན་ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་ག་ལེ་ག་དེ་འདྲ་ཅིག་སོ་སོ་བྱེད་ཡ་ཐབས་ཤེས་དེ་འདྲ་བཏང་ན་ཨོ་ཙི་མི་ཡིན་སོང་། དེ་མ་གཏོགས་དངོས་གནས་རྣམ་པ་ཚོ་གི་དེ་ནི་དྲི་བ་བཏང་ཡ་མང་པོ་ཞིག་དངོས་གནས་རེད། ད་ན་ལ་ནི་སོ་དེ་མ་དེ་སོང་ག་དགྲ་ཡི་ཕྱོགས་ལ་འདོད་ཆགས་ཆོས་དོན་གཉེན་གྱི་ཕྱོགས་ལ་ག་རེ་རེད་དེ་ཡོད་ད་ག་རེ་ཟེར། དགྲ་ཡི་ཕྱོགས་ལ་ཞེ་སྡང་མེད་དུ་འབར། གཉེན་གྱི་ཕྱོགས་ལ་འདོད་ཆགས་ཆོས་དོན་ཡོད། ང་ཚོ་རང་བཞིན་དུ་ཡོད་རེད། དེ་ཡོད་རེད་དེ། དེ་འདྲའི་དེ་ག་ལེ་ག་ལེ་ག་དེ་འདྲའི་དེ་བློ་དེ་བློ་ལོག་ཤེས་ཆགས་འདུག་དེ་མེད་པ་བཟོ་ཡ་ལ་ད་ག་ལེ་ག་ལེ་སོ་སོ་ནང་མི་ནས་བྱས་ནས་ཕར་བསམ་དེ་འདྲ་བཏང་པ་ཡིན་ན། ད་ནང་ང་ཚོ་སྤྱོད་འཇུག་འདི་གསུངས་ར། རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་བསམ་ན་གཞན་གྱི་དོན་དུ་ག་ལ་བྱེད། གཞན་སྙིང་རྗེ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་བ་ལ་རང་ཉིད་དང་པོ་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་འཁོར། དེ་བྱས་ནས་ནི་དེ་ཕར་ཁ་ཕར་ལོག་ན་སྙིང་རྗེ་དང་སོ་སོར་ཚར་ཁ་ལོག་ནས་ངེས་འབྱུང་ལ་ཡོད་དེ། ངེས་འབྱུང་དང་སྙིང་རྗེ་གཉིས་པོ་དེ་ཕར་ཁ་ཕར་ལོག་ཚུར་ལོག་རེད་གསུང་གོ། དེ་བྱེད་དུས་ཙམ་པ་ད་ལྟ་བྱམས་པ་དང་སྙིང་རྗེ་ག་རེ་ཡིན་ན་བློ་ད་དངོས་གནས་དྲང་གནས་བྱང་ཆུབ་སེམས་དང་དེ་ཚོ་ག་རེ་ཡིན་ན་སོ་སོའི་རྒྱུད་ནས་རང་མ་གཏོགས་དེ་འདྲ་བྱས། ད་ལོ་བྱམས་བརྩེ་ལོ་30་ཞིག་ཡོད་དེ། བྱམས་བརྩེ་དེ་སིའི་ལོན་ནིང་ན་ཡོད་པའི་བྱམས་བརྩེ་དེ་རེད་པས། ཡང་དེ་ལས་གཞན་པ་བྱམས་བརྩེ་ཅིག་ཡོད་རེད། ད་དེ་གསལ་པོ་ཅིག་བཟོ་རོགས་ཅིག་ཁ་གསལ་པོ་ཅིག་བཟོ་རོགས་ང་ཚོ་ཅིག་ངེས་ཤེས་ཅིག་གནང་རོགས་ཅིག་ཞུ་ཡ་ཡིན། གང་ཟེར་ན། འདི་ད་ལྟ་བྱམས་བརྩེ་དེ་ང་ཚོ་གི་འགྲོ་བ་མིའི་ཡོངས་ཁྱབ་ཀྱི་ ངག་ནས་ཞུས་ན་མ་གཏོགས་གསལ་པོ་ཆགས་ས་མ་རེད་ལ། ད་ལྟ་བཀའ་ཤག་གིས་འདི་བྱམས་བརྩེ་ཡི་ལོ་ལ་བྱམས་བརྩེ་ཅིག་ལོགས་ཀ་དང་ང་ཚོ་གི་བགྲོ་གླེང་ཞུ་ཡའི་བྱམས་བརྩེ་ལ་ལོགས་ཀ་དེ་འདྲ་སྐད་ཆ་མ་རེད། རེད་བ། བཀའ་ཤག་གིས་ཞུ་ན་ཡང་རེད་མ་ཞུ་ན་གཙོ་བོ་རྒྱུ་གཙོ་བོ་དེ་ང་རང་ཚོ་ནང་པའི་ཆོས་ནས་གསུངས་བཞག་པའི་གི་བྱམས་པ་དང་བརྩེ་བ་དེ་འཛམ་གླིང་ལ་ད་ཡོད་ཁ་ལོར་དང་མ་གང་ཐུབ་ཆེད་དུ་སྤེལ་དགོས་པ་ཡིན་ཙང་ཨ་ནི་ང་རང་ཚོ་མིང་མ་འདྲ་བའི་ཐོག་ནས་སི་ལ་ནིང་ལབ་ཡ་དང་འདི་གསུང་ཡས་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་གནང་ཡོད་རེད་བ། ནང་པའི་ཆོས་ཁས་མ་ལེན་མཁན་ཚོ་ལ་བྱམས་པ་དང་བརྩེ་བ་སྐད་ཆ་བཤད་བསྡད་པ་ཡིན་པ་ཡིན་ན། ཁོ་རང་ཚོའི་བློ་ལ་འཇུག་གི་ཡོད་མ་རེད། དེའི་ནང་ནས་ཀྱང་སེམས་ཅན་ཐམས་ཅད་མ་ཆུད་མྱོང་ལབ་ཡས་དེ་ད་དེ་བས་ཀྱང་མགོ་ཡོ་འཁོར་དགོས་རེད་ཁོ་ཚོ། དེ་ཡོད་དེ་མ་རྩ་གཙོ་བོ་དེ་ང་རང་ཚོ་ཆོས་ཀྱི་ཐོག་ནས་གསུངས་བཞག་པའི་བྱམས་པ་དང་བརྩེ་བ་བྱས། གསུང་སྟངས་དེ་ཁོ་ཆོས་དང་མ་འབྲེལ་བའི་ཐད་ནས་གསུང་དགོས་པ་ཡིན་ཙང་ ཨ་ནི་ཁོ་བཀའ་ཤག་གི་ཐོག་ནས་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་ཡོངས་ལ་ཕན་བདེ་གི་བྱམས་པ་དང་བརྩེ་བ་འོ་དེ་འདྲས་ཅིག་ལ་གསུང་དགོས་རེད་ཞུ་ཡ་ཡིན། ལོགས་ཀ་ལོགས་ཀ་ཡོད་མ་རེད་རེད་བ། བྱམས་པ་བཀའ་ཤག་གི་གསལ་བསྒྲགས་བྱེད་ཡ་ལོགས་ཀ་བྱས། ཨ་ནི་ང་ཚོ་དེ་བགྲོ་གླེང་ཞུ་ཡ་འདི་ལོགས་ཀ་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། འདི་གོ་སྐབས་བཏོན་ནས་ད་ལྟ་བ་བ་ནས་ཨ་ཅག་ལགས་གཅིག་གིས་དྲི་བ་ཅིག་བཏང་འདུག་སྤྱི་ཡོངས་ཀྱི་ད་ལྟ་དགེ་བཤེས་ལགས་ཀྱིས་དྲི་བ་བཏང་ཚར་བ་རེད། ཞལ་འདོན་གནང་པའི་སྐབས་ལ་ཨ་ཅག་ལགས་གསན་གྱི་ཡོད་ན་མེད་ན། ད་གིན་དྲི་བ་བཏང་གནང་གི། ཨ་ཅག་ལགས་དྲི་བ་བཏང་ན་ཨ་ནི་ཁྱེད་རང་ཚོ་ག་རེ་བཤད་ན་བཤད་བྱས་བསྡད་པ་ཡིན་ན་འགྲིག་གི་མ་རེད། ངས་ད་ག་དེ་སྣོན་པ་ཞིག་བརྒྱབ་ན་དྲན་སོང་རེད་བ། ང་རང་ཚོ་ཨ་ཅག་གཅིག་པུ་མ་རེད། ང་རང་ཚུད་པའི་ཁ་འདོན་བྱས་པའི་སྐབས་ལ་སེམས་རྩེ་གཅིག་ཏུ་གནས་དཔེ་ཁག་པོ་རེད། ལས་སླ་པོ་མ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ཡིན་ནའི་གསུང་གནང་གི་འདུག་བ། ད་ང་རང་ཚོ་ལ་ད་སེམས་འགུལ་ཐེབས་ཆེད་དུ་མེད་འགྲོ་རེད་བ། བྱེད་སྟངས་ནི་ང་རང་ལ་ཅིག་དུས་ཚོད་ཏོག་ཙམ་ཡོད་པ་ཡིན་ན་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཞིག་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་འདི་ག་སྒང་ལ་སླེབས་ས་རེད་ཟེར་ནས་ཡང་ཡང་གསུང་ཡ་འདི་གང་ཡིན་ཟེར་ན་སེམས་རྩེ་གཅིག་ཏུ་གནས་མ་ཐུབ་པ་ལ་བརྟེན་ནས་འདི་འདྲ་བྱུང་སོང་ཟེར་ནས་གསུང་གི་ཡོད་པ་ཡིན་ཙང་། ང་རང་ཚོ་ལྷག་པར་དུ་བྱང་ཨ་རིའི་ཕྱོགས་ལ་ནི་འདི་འདྲའི་ཅིག་ཁ་ལོར་དང་བསམ་བློ་ག་ལེ་ག་ལེ་བཏང་ནས་དེའི་དུས་ཚོད་ཁོ་རང་ཡོད་མ་རེད། གཉིས་པ་དེ་ལ་ཨ་ཅག་ཁྱེད་རང་གི་མི་བསམ་བློ་ག་བ་ཕྱིན་ཡོད་མེད་ལ་མ་ལྟོས་པར་ཁ་འདོན་བྱས་པ་ཙམ་གྱིས་ཁོ་རང་ཨ་ཅག་སྤོབས་པ་ཅིག་སྐྱེ་དགོས་རེད། རེད་བ། ད་སེམས་ཕར་ཚུར་མང་པོ་ཡེངས་ཀྱི་འདུག་ན་དང་པོ་ཀུན་སློང་དེ་དཔེ་གལ་ཆེན་པོ་རེད། རེད་བ། སྐར་མ་གཅིག་ཚོ་ཀུན་སློང་ཅིག་བཅོས། ང་ཁ་འདོན་ཅིག་བྱེད་ཀྱི་ཡོད། ཁ་འདོན་བྱེད་པའི་དགེ་བ་དེ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་སོ་སོ་གི་བླ་མ་སྐུ་ཚེ་ཞབས་པད་བརྟན་པར་ཤོག་དྲིན་ཆེན་ཕ་མ་ཡི་བསམ་དོན་འགྲུབ་པར་ཤོག་ཟེར་ནས་བསམ་བློ་འདི་འཁྱེར་ནས་ཨ་ཅག་ཞལ་འདོན་གནང་པ་ཡིན་པ་ཡིན་ན། ཨ་ཅག་གི་སེམས་གཟུགས་པོ་ལས་ཀ་མ་སླེབས་གོང་ནས་སེམས་ལས་ཀ་སླེབས་པ་ཡིན་ན་གལ་ཡོད་མ་རེད། རེད་བ། ཨ་ནི་རེ་ལི་ནང་ལ་མ་ཞོན་གོང་ནས་རེ་ལི་ནང་ལ་ཞོན་པའི་བསམ་བློ་འཁོར་ན་ཡང་གལ་ཡོད་མ་རེད། མཁྱེན་སོང་། འདི་ཡོད་དུས་ང་ཚོ་ཀུན་སློང་འདི་དཔེ་གལ་ཆེན་པོ་རེད། མཁྱེན་སོང་། ཕན་པར་བསམ། ཕན་སེམས་སྐྱེས་པ་ཙམ་གྱིས་ང་རང་ཚོ་ད་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལ། ད་ལག་ལེན་ད་གིན་ད་ལྟ་ཨ་ཅག་ལགས་གཅིག་གསུངས་སོང་། ང་ཚོ་ཅིག་ལག་ལེན་དངོས་སུ་ཡོད་མེད་དང་ནི་ཨེག་ཤན་ནི་མང་པོ་གསུང་གི་འདུག་བ། འདི་གཙོ་བོ་འདི་ག་རེ་ཟེར་ན་སྤྱོད་འཇུག་ནང་ལོགས་ལ་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པ་ཙམ་གྱིས་རེད་བ། སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་དགེ་བ་ལྷག་པོ་བསགས་ཀྱི་རེད་ཟེར་ནས་གསུངས་བཞག་ཡོད་རེད། ཚིག་དམར་པོ་ཡན་ཆོད་བིས་ཐང་ཤ་ཚེ་ཐང་མི་མང་པ་ལ་དཀྲུག་ཤིང་མི་རྒྱག་དང་། བཟའ་ཚང་པ་ལ་ཡང་གཏོར་བཤིག་མི་གཏོང་དང་། དེ་འདྲ་ཁུལ་ནས་མ་དེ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 ་གསུངས་པ་ཡིན་ན་དོན་ཁ་ཡོད་ལ་ཡོད་མ་འགྲོ་ན་དེ་དེ་ཁུ་རྒྱུ་ཡོད་པ་ཡི་ལས་ཀ་འདྲ་པོ་མཐོང་འདུག་ར། ད་དགེ་བཤེས་རྣམ་པ་དེ་ལོ་སྟོང་ན་དངོས་གནས་ལོ་5་30་40་50་60་ཆོས་ལ་ལྷག་སྦྱོང་གི་ཚིག་མཐོན་པོ་དེ་དངོས་གནས་དྲང་གནས་ངོ་ཚོད་རེད། ཧ་གོ་རེད། དེ་འདྲའི་ཟེར་དུས་ངས་ཡི་ད་རེ་སྐུལ་དེ་ག་རེ་ཞུ་ཡ་རེད། ང་རང་ཚོ་ཉིན་རེའི་སི་ཌི་ནང་ལོགས་ཡ། སྨོན་ལམ་ཚོགས་རེད། དགའ་ལྡན་ལྔ་མཆོད་ཚོགས་རེད། ས་ར་ཆེན་གུ་རུ་འབུམ་ཚོགས་ཚོགས་རེད། དེ་འདྲའི་ཟེར་ནས་དགེ་འདུན་མང་པོ་དེ་ཉིད་ཡ་ནས་འདི་ཡ་ནས་འདི་ལས་དེ་རེད། དེ་པ་ལ་ཡ་ད་ཚང་མ་དེ་ཚེ་པ་ནི་མ་ཟ་རུ་བྱོས། ག་རེ་ཟེར་ན་ཇ་བླུགས་ས་ཅིག་འགྲོ་བ་ཡིན་ན་སྐྱེ་དམན། སྐྱེ་དམན་དེ་དངོས་གནས་དེ་མེད་ནི་མི་རུང་བ་ཞིག་རེད། ཇ་བླུགས་མཁན་ཚང་མ་ཞབས་ཕྱི་ཞུ་མཁན་ཚང་མ་དེ་མི་མང་གི་ད་ཅིག་ནི་པ་ལ་ཨ་ཅག་དེ་རེད་རེད། དེ་འདྲའི་ཟེར་དུས་ཀྱི་པ་ཇ་བླུགས་ས་དང་སྐུ་ཞབས་ཁྲི་ཡི་གཟན་དང་ཤ་མདོག་ཆོས་གོས་ཚང་མ་དེ་ཡ་ཟས་འགྲོ་དེ་ཉིད་དང་མི་མང་མཐོང་སོང་ངས། སོ་སོ་སེམས་ནང་དཔེ་ན་ཚ་འདུག་དངོས་གནས་དྲང་གནས་ཡི་ང་རང་ཚོ་ཡི་དགེ་འདུན་མི་མང་ལ་ང་རང་ཚོ་མ་བརྩི་ན་སུས་བརྩི་དགོས་རེད། བརྩི་ནི་ཡོད་མ་རེད། ད་དགེ་འདུན་མི་མང་དང་ངས་ལ་སྐྱེས་མ་སྐྱེས་མ་དགེ་འདུན་མི་མང་དང་ད་ལབ་ཡ་ཡོད་མ་རེད། ཁྱོད་རང་ཚོ་མ་འགྲེལ་བཤད་ལྟ་དགོས་རེད་ཨ། ནི་འདྲའི་ཆོས་གོས་ཡིན་ན་ནི་འདྲའི་རྩ་ཆེན་པོ་རེད། སངས་རྒྱས་ཞལ་ལུང་ནང་དུ་ནི་འདྲའི་ནི་འདྲའི་རེད་ལ་མ་འགྲེལ་བཤད་རྒྱབ་པ་མི་མང་དང་ཡོད་དུ་ལ་གུས་བརྩི་བཟོ་ར། ང་རང་ཚོའི་རིག་གཞུང་དེ་ང་རང་ཚོ་རྩ་མེད་བཏང་ན་ངས་གཞན་དག་རིག་གཞུང་ཡ་སྲུང་སྐྱོབ་བཟོ་མྱོང་འོང་མ་རེད་ར། ཅི་ས་ནི་དེ་ཡིན། དེ་ང་རང་ཚོ་ཡི་ད་ཆོས་ཚོགས་ཁག་ཡི་དགེ་བཤེས་རེད། ས་ར་བྱེས་ཡི་སྤ་རི་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་བླ་མ་རྩ་ཆེན་པོ་དོན་དག་ཅིག་དེ་ད་ལྟ་སྨན་ཁང་ནང་བཞུགས་དང་བཞུགས་བཞིན་པ་རེད། ང་རང་ཚོ་ཉིན་སི་ཌི་ན་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དུས་ཚོད་དོན་དག་དཀའ་ངལ་ཉག་ཕྲ་དེའི་སྐབས་སུ་ཡིན་ན་སྤ་རི་རིན་པོ་ཆེ་ད་ལྟ་གསུང་བཤད་གནང་རྒྱུ་མེད་པ་ཁ་ན་ཁ་ལག་ཡག་པོ་ཟ་རྒྱུ་མེད་སྨན་ཁང་ནང་བཞུགས་སྡོད་རེད། ད་ཡིན་ན་ཡང་ད་ང་རང་ཚོ་ཡི་ས་ར་བྱེས་ཀྱི་དགེ་འདུན་སྟོང་ཕྲག་མང་པོ་ན་ཡང་བསྟན་ས་ར་བྱེས་ཀྱི་རིན་པོ་ཆེ་གཉིས་ཕེབས་ནས་ང་རང་ཚོ་ཉིན་ཡི་སི་ཌི་ལ་བཀའ་དྲིན་ཆེན་པོ་རེད། ང་རང་ཚོའི་བླ་མ་དང་ང་རང་ཚོས་བརྩི་དགོས་རེད། གང་ཡིན་ཟེར་ན་ང་རང་ཚོ་གི་སྤྱི་བཏང་གི་བླ་མ་དང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ད་གྲྭ་ས་ཁག་བླ་མ་མང་པོ་དང་གཉིས་ཕེབས་འོང་རེད་ཟེར། བདུན་ཕྲག་གཅིག་བསྡད། ཉི་མ་གསུམ་བཞི་བསྡད་ཕེབས་འགྲོ་ར། ས་ར་བྱེས་ཡི་རིན་པོ་ཆེ་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་མི་མང་སྒོ་ནས་ཉིད་བཞུགས་བསྡད་རེད། དེ་ལ་ཡར་བརྩི། དེའི་གསུང་བཤད་གནང་དུས་དེ་ང་རང་ཚོ་ཡིས་བརྩི་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་ང་རང་གི་རེ་བ་ཡིན། གཉིས་ས་ནས་ང་རང་ཚོའི་ཆོས་ཚོགས་ཁག་ཡི་ད་དགེ་བཤེས་རྣམ་པ་དེ་གྲྭ་སའི་ས་འབྲེལ་དགེ་སོང་ན་ཚུར་ཕེབས་འོང་རྒྱུ་རེད། ད་མི་མང་དེ་དེ་བ་ན་ཡ་ཅིག་མང་རྒྱག་ས་འོང་པ་ཡིན། རྩིས་རྒྱག་ས་འོང་པ་ཡིན་ན། ཞབས་བརྟན་བཟོ་ས་འདྲ་པ་ཡིན་ན་མི་མང་དེ་ཡིས་དཀྲུག་ཤིང་མ་ལངས། མི་རེ་རེ་བཞིན་ནས་མར་ལྷག་ཆད་སྤྲད་ན། དགེ་བཤེས་དེ་ངས་དེ་ཚོ་དོ་རེ་བསམ་གྱི་ངས་རེ་བ་དེ་ཚོ་ཡོད། ངས་སྔ་མ་དགེ་བཤེས་མང་པོ་ཅིག་ཞུས་ཡིན། ཁྱོད་རྣམ་པ་དེ་ཅིག་གསུང་དགོས་ས་རེད་ད། ང་རང་ཚོ་སྤྱི་ཚོགས་ནང་འཐུས་ཤོར་མང་མང་འགྲོ་འདུག་སྤྱི་ཚོགས་པ་ལ་གཏོར་བཤིག་གཏོང་མཁན་མང་རུ་མང་རུ་འགྲོ་འདུག་དེ་རེད། ག་ལེ་ག་ལེ་ཚུར་བསྐོར་བ་ཇ་ཅིག་འཐུང་བ་ལྷོད་ལྷོད་དང་སྐད་ཆ་ཅིག་བཤད་ན་ལ་ཁོ་རྣམ་པ་འདྲ་མང་མང་ཞུ་མྱོང་ཡོད་དེ་མ་རེད། དེ་འདྲ་ཆེ་ང་ལན་གནང་ཆེ་བྱུང་མ་སོང་ར། ང་རང་ཡིན་ན་མི་ཚེ་ལ་ནི་ཕན་ཆད་སྤྱི་ཚོགས་ཀྱི་ཞབས་ཕྱི་སྐྱིད་པོ་འགྲོ་འགྲོ་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བ་ནི་དགའ་ཉེ་ལོ་11་ཟིག་དངོས་གནས་དྲང་གནས་ད་ང་རང་ཚོའི་ལག་ནས་ཐོན་ཁ་པ་ཨ་མི་རི་ཀ་ཡིན་ན་ད་གླ་ཆ་ཡིན་དངོས་གནས་ལས་ཀ་འདི་འདུག་ར། ཕ་ཡིན་ན་ཞབས་ཕྱི་སྐྱིད་པོ་བསྒྲུབས་ནས་ཞི་བདེ་བུ་སྲིད་ཁང་ངོས་ནས་ལས་ཀ་བྱེད། རྒྱལ་སྲིད་ཁང་ངོས་ནས་ལས་ཀ་བྱེད། དགའ་ཉེ་ལོ་11་ཀྱི་ལས་ཀ་བྱེད། སྐུ་ཞབས་ག་ལ་ག་འདྲི་གནང་སོང་ལབ་ན། སྐྱབས་མགོན་རིན་པོ་ཆེ་མདུན་ནས་བསྡད་ན་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་བསྒྲུབས་ན་གཅིག་པ་རེད། རྒྱབ་ནས་བསྡད་ན་གཅིག་པ་རེད། ང་རང་ཚོ་གི་སྤྱི་པའི་ཅ་ལག་དེ་སོ་སོ་དངུལ་ཡིན་པ་ནང་བཞིན་སོ་སོ་ཅ་ལག་ཡིན་པ་ནང་བཞིན་ཚ་ར་སྤུས་དག་བཟོ་དགོས་རེད། སོ་སོ་གང་འགྲོ་ན་ལམ་འགྲོ་ཡག་པོ་རྒྱུག་རེད། སྤྱི་པའི་ཅ་ལག་རེད་ལ་དེ་ལ་རྡུང་རྒྱག་ཞིག་དེ་ལ་དངོས་གནས་རིག་པ་རྩིས་མེད་དང་སོ་སོ་ཅ་ལག་དེ་རྩ་ཆེན་པོ་ཉར་གྱི་དེ། དེ་ནི་མ་འོངས་པ་མ་བཟོ་ལ་ནི་ང་དེ་འདྲ་གསུངས་སོང་ར། ཡིན་ན་ངས་བཟོ་ཐུབ་ལ་མ་རེད། ད་གང་འགྲོ་པ་ཡིན་ན། ཁྱོད་རང་ལས་ཀ་ཡག་པོ་བྱེད་དོ། ད་ཁྱོད་རང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཅི་ཐག་རེད་ད། དེ་ངས་ད་ག་རེ་ལས་པ་ཁྱོད་ཧ་གོ་རེད་ལ་དེ་ནི་གསུངས་སོང་། དེ་ངས་བོད་ནང་ཚན་འདྲ་བལ་ཡུལ་ནང་འོང་། བལ་ཡུལ་ནང་འོང་ཉི་མ་གཅིག་ཀྱང་ཀྱང་སྐུ་ཞབས་བསྟན་འཛིན་བདེ་ལེགས་རྒྱ་མིས་ཟིན་ཚར་རེད་ར། ད་དེའི་སྐུ་མདུན་གནས་སྟངས་མང་མང་ཤེས་མི་དགོས། ང་རང་ཚོ་དོན་ཁ་ཡོད་ལག་ཡོད་ད་ངའི་འོས་བསྡུའི་སྐད་ཆ་ནང་སླེབས་རེད། ང་རང་ཚོ་ཡིས་དངོས་གནས་དྲང་གནས་སོ་སོ་འོས་ཤོག་བླུག་དགོས་པ་དེ་ཏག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 ་ཕར་བླུག་གཅིག་གཅིག་ཡ་ཀུན་སློང་སྤྲད་ལས་དེ་ཡག་པོ་མི་འདུག་ང་རང་ཚོའི་དགའ་ཉེ་ལོ་10་ཙམ་འཕྲོ་བརླག་འགྲོ་སོང་། ཤོག་ལོང་སྤུ་གྲི་གཅིག་པོ་ཟེར། ཆོས་ཟེར་ས་ནི་ང་རང་ཚོ་ཚང་མ་དེ་སྡོམ་པ་དེ་ཤོག་གཅིག་ཙམ་འོང་གི་འདུག་ད་ག་རེ་ཡིན་ནི་པ་ལ་ཤོག་ལོང་སྤུ་གྲི་ཟེར་དེ། ངའི་ངོས་ནས་ཡིན་ན་ཁམས་པ་ཡི་ཅིག་བྱེད་སྒོ་དང་སྐད་ཆ་བཤད་ས་དེ་མང་བོ་རུ་ཅི། དབུས་གཙང་གི་སྐད་ཆ་བྱེད་སྒོ་ཟེར་མཁན་དེ་མང་བོ་རེད། ཨ་མདོ་བྱེད་སྒོ་ཁ་ཅིག་སྐད་ཆ་བཤད་ས་དེ་ངས་དུས་ད་རེས་ནས་བཟུང་སྟེ་ང་ཉིན་ང་ས་ནི་མང་བོ་རེད་ཅི། ང་རང་འོས་ཤོག་བླུག་དགོས་པ་ནི་ང་རང་བསོད་ནམས་དང་ཀླད་པ་དང་སྐྱིད་སྡུག་ལ་སུས་ཕན་ཐོགས་ས་དང་བླུག་ཆེན་པོ། དེ་ལ་ཅིག་བྱེད་སྒོ་ཟེར་ནས་གྲོགས་རོང་པོ་རྒྱ་བསྟན་འཛིན་རྒྱ་མཚོ་དེ་བླུག་མེད་རེད་ཨ། འོ་ཡ་དེ་དེ་ང་རང་མནའ་ཞིག་འོ་ཡ་དེ་བུ་མོ་དེ་གི་པ་ལ་རྒྱལ་སྒོ་དེ་དངོས་གནས་དྲང་གནས་ཀྱི་རེད་ད། སོ་སོ་གི་ཕ་ཤུལ་བསྡད་ས་ནི་མི་དེ་གཉིད་ལས་འོང་དེ་ལྟ་ག་བྱེད་སྒོ་གཅིག་པོ་སྐད་ཆ་ཞིག་ཕྲུ་གུ་དེ་སྤྱི་ཚོགས་ནང་ཐོན་ནི་མི་འདུག་ཨ། ངས་ལྟ་ད། ལོ་ཆུང་ཆུང་སུ་གཅིག་མི་འདུག་ཨ། རྒྱལ་སྒོ་ང་ང་གཅིག་པོ་རེད་ད། ད་ང་རང་ཚོ་བསམ་བློ་གཏོང་དགོས་ས་རེད་མོད། ཕྲུ་གུ་དེ་རྒྱལ་སྒོ་གཉིས་པ་ལ་དེ་གི་པ་ལ་ཐོན་དེ་ཆད་འགྲོ་འདུག་ཨ། སྤྱི་ཚོགས་ནང་མཉམ་ཞུགས་བཟོ་ནི་མི་འདུག་ཨ། ང་རང་ཚོ་ཚང་མ་དང་ལོ་ངོ་50 60 70 80 90་ལ་ལྕགས་ཐང་རྒྱུ་གཅིག་པོ་རེད། དེ་འདྲའི་ཟེར་ནས་ཚང་མ་དེ་དཀྲུག་ཤིང་དེ་མ་སློང་རོགས་ཞུ་ཡོད་ལ་ཞུ་ཡོད། ཅི་བསམ་དེ་རེད། དེ་དཀྲུག་ཤིང་སློང་དེ་ཉིན་ཁ་ཤས་རྒྱུ་ངས་ན་ཀ་མིང་བཏགས་དགོས་ན་བཏགས་དེ་ད་ད་རེས་མིང་མི་བཏགས་རེད་ཨ། དངོས་གནས་དྲང་གནས་ཀྱི་དེ་དེ་ཁ་ཁ་ནས་མ་རྒྱུག་རུ་ཅིག་ཁྱེད་རང་ཚོ། སྤྱི་ཚོགས་ནང་ཉི་མ་གཅིག་སྡོམ་པ་བསྟན་ནས་དངོས་གནས་ཉིན་གཉིས་ཀྱི་འགྲོ་ས་མོ་སྤྱི་ཚོགས་ནང་ཁ་གཏོང་དཀྲུག་ཤིང་གཅིག་པོ་རྒྱག་བསྡད་འདུག་རེད། ད་ད་ཆེན་མོ་ཨ་ཏི་ཞིབ་འཇུག་ཡག་པོ་བྱེད་ད། ང་རང་ཡིན་ན་སྤྱི་ཚོགས་ནང་ཡ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ག་ཡིན་ན་དེ་ལ་འགྲོ་ཡིན། ཞལ་འདེབས་བཏབ་ཡོད། ང་བླ་མ་བསྟེན་ན་དེ་སོ་སོ་འདོད་པ་རེད། དངོས་གནས་སངས་རྒྱས་གུས་ཞབས་ཀ་འགྲོ་ཡོད་ར། འོ་ཡ། བསྟེན་དགོས་ས་ང་རང་དངོས་གནས་སྤྱི་ཚོགས་ལ་ཕན་གྱི་བླ་མ་ཡིན་ན་འདྲ་དང་མི་སྐྱ་ཡིན་ན་འདྲ་དང་དེའི་གུས་ཞབས་འདྲ་དང་དེ་མི་དེ་སྤྱི་ཚོགས་ལ་ཕན་དང་དེ་ལ་དངོས་གནས་བརྩི་ཡོད། ང་དེ་འདྲ་ཡིན། དེ་གས་ངས་སྐད་ཆ་དང་མང་རུ་མང་རུ་འདོད། ཨོ་བཀྲ་ཤིས་བདེ་ལེགས། ཆེ་ཤོས་དེ་ག་རེ་བྱུང་། སོ་སོ་སོ་དཀའ་ངལ་ག་འདྲ་ཐེབས་ནས་འཕྲད་པས་ནི་དེ་ལ་གདོང་ལེན་བྱེད་ཐུབ་ཀྱི་འདུག་དེ་ང་རང་ཉམས་མྱོང་ཆེ་ཤོས་དེ་བྱུང་། དེ་ནས་ཆོས་ཤེས་པ་དང་མ་ཤེས་པ་བར་དུ་ག་རེ་ཁྱད་པར་འདུག་ཞུས་པ་ཡིན་ན། རྣམ་པ་ཚོས་དེ་ནི་ཁང་པ་གཅིག་ནང་སྒེའུ་ཁུང་ནས་མར་གཅིག་གཟིགས་པ་ཡིན་ན། ཕྱི་ལོགས་ཁོར་ཡུག་དེ་ག་ཚོད་མཐོང་གི་རེད། དེ་ནས་ཁང་པ་ཐོག་ཁ་ལ་ཕེབས་ཀྱི་མར་གཅིག་གཟིགས་པ་ཡིན་ན་ག་ཚོད་མཐོང་གི་རེད། འོ་དེ་འདྲའི་རོབ་ཀྱི་ང་རང་ཚོར་སྣང་དེ་བྱུང་། སྤྱིར་བཏང་དེ་ནང་ཆོས་བཤད་མཁན་ད་ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་བཀའ་མོལ་དེ་གནང་གི་ཡོད་རེད་བ། ནང་ཆོས་བཤད་མཁན་ཁ་བདེ་པོ་དཔེ་ཡོད་རེད། ཁོང་ཚོས་ཞལ་བདེ་པོ་མཁན་མ་རེད། ཁོང་ཚོ་ག་ནང་ཆོས་ཀྱི་གོ་རྟོགས་དེ་ཤུགས་ཆེན་པོ། ནང་ཆོས་ཤེས་སོང་ན་རང་བཞིན་ཤེས་ཡོན་གཞན་པ་དེ་ཚོ་ད་རང་བཞིན་གྱི་གྲོལ་འགྲོ་ཡ་ཅིག་ཡོད་རེད། བྱས་ཙང་རྣམ་པ་ཚོ་མང་པོ་ཅིག་ཞལ་འདོན་གནང་གི་ཡོད་རེད། བཀའ་སློབ་ཉན་གི་ཡོད་རེད། ཨ་ནི་ཁོར་སློབ་སྦྱོང་རང་ཅིག་བྱེད་ཐུབ་པ་ཡིན་ན། ད་ང་ཚོ་ལ་ད་ལྟ་ང་བོད་ཡིག་ཤེས་ཀྱི་མེད། ཡི་གེ་ཤེས་ཀྱི་མེད་ལབ་དེ་ད་ང་ཚོ་གོ་སྐབས་རྫོགས་ཚར་རེད། དབྱིན་ཇི་སྐད་ཡིག་ག་རེ་ནང་ལ་ནང་ཆོས་སློབ་སྦྱོང་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་པར་གསན་ནའི་འགྲིག་གི་ཡོད་རེད། གལ་སྲིད་ཡི་གེ་ཤེས་ཀྱི་མེད་པ་ཡིན་ན། ད་བརྙན་ཐོག་ལ་བཀའ་སློབ་ཚང་མ་ཉན་ཡོད་རེད་པ། ད་ང་རང་ཚོ་མ་གནང་ན་མ་གཏོགས་མཐུན་རྐྱེན་ཆ་ཚང་ཡོད་རེད། ད་ངས་གཅིག་ཞུ་འདོད་དེ་བྱུང་། གཉིས་པ་དེ་ད་ང་ཚོ་གཙོ་བོ་དེ་ང་ཚོ་བྱམས་བརྩེ་ཉམས་ལེན་བྱས་ང་ཚོ་ཚང་མ་ལ་ཨ་ནི་ཉོན་མོངས་དུག་གསུམ་དང་ག་རེ་ཟེར་དེ། མངོན་པར་མི་གསལ་བའི་ཚུལ་དུ་ཡོད་ས་ཚིག་དེ་ལས་སླ་པོ་བཏང་ན་ང་ཚོ་མཐོང་གི་ཡོད་མ་རེད། ང་ཚོ་ཁོང་ཁྲོ་ང་རྒྱལ་ཡོད་རེད། དུག་དེ་ཚང་མ་ད་ལྟ་ཁོང་ཁྲོ་ལངས་མ་གཅིག་སྡུག་ཅག་ལ་ལངས་ས་ག་རེ་ལ་རླུང་ལངས་གི་འདུག་དེ་ང་ཚོ་ཨ་ནི་མངོན་པར་མི་གསལ་བའི་ཚུལ་དུ་ཡོད་རེད། ད་དེ་ང་ཚོ་གཉེན་པོ་ག་འདྲས་བསྟེན་གི་འདུག་དཔེར་ན་ད་ང་རང་སྔོན་མ་བྱས་པའི་སྐབས་སུ་ངའི་ཡག་ཤོས་ག་རེ་བྱུང་ལབ་ན། སོ་སོ་ད་དེ་རིང་ང་ཡག་པོ་བྱེད་དགོས་བསམ་ཞོགས་ཀའི་ཀུན་སློང་བཅོས་སླེབས་ཡིན་ན། དེ་ལ་ད་ག་ལ་འོ་དེ་དཀའ་ངལ་མང་ང་ཡོང་གི་འདུག་དེ་ནས་བསམ་བློ་མ་བཏང་ད་ཡར་ལངས་ཐེབས་སླེབས་འདུག་སླེབས་བཞག་ན་དཀའ་ངལ་མི་འདུག་ད་ག་ལ་ང་ཚོ་ཤེས་བཞིན་གྱི་བྱ་ར་བྱེད་དགོས་ད། བྱ་ར་མི་ད་ཁོ་ཨོ་དེ་རིང་ངས་ལས་ཀ་ག་རེ་བྱེད་ཀྱི་འདུག་བསམ་བློ་དེ་ག་རེ་བྱེད་ཀྱི་འདུག་བསམ་བློ་བཏང་བསྡད་ན་ཨ་ནི་ནོར་འཁྲུལ་ཚང་མ་སོ་སོ་མཐོང་གི་འདུག་བྱས་ཙང་རྣམ་པ་ཚོ་ད་དེ་འདྲའི་གནང་རོགས་བྱེད། ད་ངས་དེ་ཞུ་བཞིན་པ་དེ་རྗེས་ལ་ད་མཐའ་མ་དེ་ལ་ཡ་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་ནས་ནི་དེ་རིང་གི་ད་བགྲོ་གླེང་དེ་འབྲེལ་བྱས་ནས་མཇུག་བསྡོམས་གསུང་བཤད་གནང་ན་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ལས་བགྲོ་གླེང་ལ་ཡ་ཆིབས་བསྒྱུར་གནང་བའི་དགེ་བའི་བཤེས་གཉེན་རྣམ་པ་དང་དེ་ག་ནང་བཞིན་ཆོས་གྲོགས་ཡོངས་ལ་ཡང་ཐོག་མར་འཚམས་འདྲི་ཞུ་ཡ་བྱས། ད་དེ་ནས་བགྲོ་གླེང་གི་མཇུག་བསྡོམས་དེ་མར་ཞུ་ཡ་རེད། ད་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་སྤུངས་ཡ་ད་དེ་འདྲའི་གང་ཡང་མེད། ཁྱེད་རྣམ་པ་ཚོ་གི་གཙོ་བོ་དེ་འདྲ་ཉི་མ་ལགས་ཀྱིས་དེ་ནས་མར་བྱས་བྱས་ནས་བརྗོད་གཞི་དང་འབྲེལ་བའི་སྒོ་ནས་བཀའ་སློབ་ཅིག་གནང་བ་རེད། ཨ་ནི་མཆོག་ལགས་ཀྱིས་ཨ་ནི་བྱམས་བརྩེ་དཀའ་ལས་ལ་ཉམས་ལེན་གནང་སྟངས་ཀྱི་ཐོག་ནས་འགྲེལ་བཤད་གནང་བ་རེད། ཨ་ནི་ཁྱེད་རྣམ་པ་ཚོ་གིས་གསུངས་བཞག་པའི་གི་ད་གནད་དོན་ངས་དེ་མར་ཟིན་བྲིས་ཕབ་ཕབ་ཕབ་བྱས་བྱས། ད་དེ་རིང་ག་རེ་ང་ཚོ་ཆུ་ཚོད་1་གི་ཆུ་ཚོད་2་ཙམ་རིང་ལ་ཡ་བཀའ་མོལ་ག་རེ་བྱུང་ཡོད་རེད། དེའི་ནང་ནས་ཁྱེད་རང་ཚོས་ད་སྡོམ་འགྲོ་གི་མ་སོང་ན་ག་འདྲ་ཞིག་རྒྱག་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་འདྲས་ཅིག་ད་ངས་མར་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་བྲིས་ཡ་དེ་ཤོག་བུ་4་ཙམ་བྲིས་ཡོད་དེ་ང་རང་ཀློག་ཤེས་ཀྱི་ཡོད་མེད་གང་ཤེས་ཀྱི་འདྲ་པོ་འདྲ་པོ་བྲིས་དེ་འདྲས་ཅིག་ཡིན། ཐོག་མར་དེ་ད་ལྟ་ཉི་མ་ལགས་ཀྱིས་ནང་པའི་གཞུང་གི་ནང་ལོགས་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དུས་རྒྱུན་དུ་གནང་བའི་སྐབས་ལ་ཡང་ཨ་ནི་ཅིག་བྱམས་བརྩེ་དང་དེ་ཚོ་ཁུངས་ག་ནས་འཚོལ་གྱི་ཡོད་པའི་སྐོར་དེ་ཚོ་གཙོ་བོ་ལམ་རིམ་དང་བློ་སྦྱོང་འོ་དེ་འདྲའི་སྐོར་ལ་ཉམས་ལེན་རྣམ་གཞག་བསྟན་པ་དེ་ཚོ་གཞུང་དེ་ཚོ་དཔེ་ཀློག་གནང་དགོས་ཀྱི་ཡོད་རེད། འོ་དེ་འདྲས་གསུངས་སོང་། ལྷག་པར་དུ་ཨ་ནི་དབུ་མ་འཇུག་པའི་གི་ནང་ལོགས་ལ་ཡང་དམིགས་བསལ་གྱི་སྙིང་རྗེ་ལ་ཡང་གཙོ་འདོན་བྱས་བྱས། འོ་མཆོད་བརྗོད་ཡིན་པ་ཡིན་ནའི་སྙིང་རྗེ་ལ་ཡང་དེ་འདྲས་སེ་གནང་། འོ་དེ་འདྲས་སེ་གནང་ཡོད་རེད། དེ་འདྲས་ཡིན་དུས་འོ་འདི་ཚོ་གང་ག་བྱམས་བརྩེ་ཉམས་ལེན་ཟེར་ཡ་དེ་དཔེ་ཐོག་ལ་ཕར་བཞག་བྱས་ནས་དཔེ་ཐོག་བྲོ་བརྡུང་ཟེར་ཡ་ཆོས་ར་དེ་འདྲས་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་ལ་ཕར་བཀོད་ནས་སོ་སོའི་མྱོང་བ་རྒྱུད་ཐོག་ལ་བཀོད་ཐུབ་པ་ཞིག་གནང་དགོས་ཀྱི་ཡོད་རེད་ཟེར་བྱས་ད་བཀའ་སློབ་སྙིང་པོ་འདྲ་བོ་དེ་འདྲས་ཅིག་གནང་སོང་བསམ་པ་འདྲ་བོ་བྱུང་། ཨ་ནི། དེ་ལ་མ་ཟད་ཨ་ནི་བྱམས་བརྩེ་ཟེར་ཡ་འདི་ཆོས་ཁས་ལེན་པ་དང་མི་ལེན་པ། ཨ་ནི་རྦད་དེ་འགྲོ་བ་མིའི་གཅིག་གྱུར་ཡོངས་སུ་རྫོགས་པ་ལ་ཡང་ཨ་ནི་བྱམས་བརྩེ་གི་དགོས་མཁོ་ཡོད་པའི་སྐོར་དང་། འོ་འདི་འདྲའི་གི་ཐོག་ནས་ཨ་ནི་ག་ཟེར་དགོས་རེད། རང་དབང་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་འདི་འདྲའི་གནང་སོང་། འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་མཆོག་ལགས་ཀྱིས་ཡིན་པ་ཡིན་ན་ཡང་དེ་རིང་རྒྱལ་བའི་བཀའ་དྲིན་རྗེས་དྲན་ཟེར་ཡ་དེའི་སྐོར་ལ་ཡང་བྱམས་བརྩེ་དེ་དབུགས་རྒྱུ་དང་ཨ་ནི་ཅིག་གོམས་འདྲིས་ཀྱི་ཐོག་ནས་ནི་ཕར་གནང་ཡ་དང་དེ་འདྲས་གནང་སོང་། དེ་ཡང་ང་རང་ཚོ་ནམ་རྒྱུན། དེ་ནས་ང་རང་ཚོའི་ག་ཟེར་དགོས་རེད། དབུགས་སྦྱོང་དགོས་ཀྱི་ཐོག་ནས་སྐར་མ་ཁ་ཤས་ཅིག་གི་རིང་ལ་ཡང་དབུགས་སྦྱོང་དགོས་བྱས་ནས་གཟུགས་པོའི་ནང་གི་ཚོར་བ་དེ་ཚོ་ག་འདྲས་ཡོང་གི་འདུག་མི་འདུག་དེ་འདྲས་ལྟ་ཡ་དང་། དེ་ནས་ང་རང་ཚོ་སོ་སོའི་འདས་པའི་ཉམས་མྱོང་ལ་དཔག་བྱས་སོ་སོའི་གང་བསགས་པའི་གི་བྱ་བ་ཡག་པོ་ཅིག་ལ་ཡང་དམིགས་བསལ་གྱི་སྒོམ་བྱས་བྱས། འདི་འདྲས་ལ་ཡང་བསམ་གཞིག་བྱས་བྱས་ནས་དབུགས་ཡར་འཐེན་པ་དང་མར་འཐེན་པ་འདི་འདྲས་ཀྱི་སྒོ་ནས་ག་ཟེར་དགོས་རེད། དབུགས་སྦྱོང་གི་གོམས་འདྲིས་འོ་དེ་འདྲས་བྱས་ནས་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས།